སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨན་ཞབས་སློབ་མ་ཁག་ཅིག་ལ་ཨེམ་ཆི་ཚོས་རྒྱུན་དུ་ནད་པར་སྨན་བཅོས་བྱེད་པའི་སྐབས་འཛུམ་མདངས་ཀྱི་རྣམ་འགྱུར་བསྟན་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་ཕེབས་པ། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བསྡུ་སྐོང་གནང་བའི་ཆོས་དད་རང་དབང་དར་སྤེལ་ཆེད་ཀྱི་ཆེས་མཐོའི་ལྷན་ཚོགས་ཐོག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་རྒྱ་ནག་གཞུང་གིས་ཐེ་བྱུས་བྱས་ན་མི་འགྲིག་པའི་སྐྱོན་བརྗོད་གནང་བ། རྒྱ་གར་ནང་བོད་པའི་བུད་མེད་ཀྱི་སློབ་ཕྲུག་ཞིག་ལ་རྩེ་ཕུད་ཀྱི་གཟེངས་རྟགས་ཐོབ་འདུག། ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཊོན་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་བོད་སྐད་སྡེ་ཚན་གྱི་བརྙན་འཕྲིན་ལས་རིམ་གསན་གཟིགས་གནང་བར་སྐུ་ཁམས་བཟང་། དེ་རིང་ནི་བོད་རྒྱལ་ལོ་2146 བོད་ཟླ་5པའི་ཚེས་17དང་ཕྱི་ལོ་2019 ཟླ་བ་7པའི་ཚེས་18གཟའ་ཕུར་བུ་རེད། ང་སྐལ་ལྡན་བློ་གྲོས་ཡིན། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་ཨ་མི་རི་ཀའི་ལུའི་སི་ཡ་ན་མངའ་སྡེའི་ནིའུ་ཨོར་ལེན་སི་གྲོང་ཁྱེར་ནང་ཡོད་པའི་ཊུ་ལེན་གཙུག་ལག་སློབ་གྲྭ་ཆེན་མོའི་སྨན་ཞབས་ཀྱི་སློབ་མ་ཁག་ཅིག་ལ་བཞུགས་སྒར་རྡ་རམ་ས་ལར་མཇལ་ཁ་བསྩལ་གནང་མཛད་ཅིང་། སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གིས་སྨན་པ་ཚོས་རྒྱུན་དུ་ནད་པར་ལྟ་སྐྱོང་བྱེད་དུས་འཛུམ་མདངས་ཀྱི་རྣམ་འགྱུར་བསྟན་རྒྱུ་གལ་ཆེན་པོ་ཡིན་པའི་བཀའ་སློབ་སྩལ་འདུག། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བཟང་དགེ་ལེགས་ལགས་ཀྱིས་སྙན་སྒྲོན་གནང་གི་རེད། བོད་ཀྱི་བླ་ན་མེད་པའི་དབུ་ཁྲིད་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་ནས་ཟླ་བ་འདིའི་ཕྱི་ཚེས་17ཉིན་གྱི་སྔ་དྲོ་བཞུགས་སྒར་རྡ་རམ་ས་ལའི་རྒྱལ་བའི་ཕོ་བྲང་དུ་ཨ་མི་རི་ཀའི་གྲོང་ཁྱེར་ནིའུ་ཨོར་ལེན་སི་ནང་རྟེན་གཞི་བྱས་པའི་ཊུ་ལེན་གཙུག་ལག་སློབ་ཆེན་གྱི་སྨན་གྱི་སློབ་མ་ཁག་ཅིག་ལ་མཇལ་ཁ་དང་བཀའ་སློབ་གནང་སྟེ། ཨེམ་ཆི་ཚོས་རྒྱུན་དུ་ནད་པར་སྨན་བཅོས་བྱེད་པའི་སྐབས་འཛུམ་མདངས་ཀྱི་རྣམ་འགྱུར་རིགས་སྟོན་རྒྱུ་གལ་ཆེ་ཡིན་པའི་སྐོར་མགོན་པོ་གང་ཉིད་མཆོག་ནས་དཔེ་དང་སྦྲགས་ཏེ་བཀའ་སློབ་དེ་ལྟར་ཕེབས་འདུག། Particularly doctor, see, you may be expert, kid, take operation on these things. But without much smile to the patient, I think the patient also sometimes feel suspicion. སྨན་པ་ཁག་ཅིག་སྨན་པའི་ཆེད་ལས་ཐོག་མཁས་པ་ཡིན་ནའང་རྒྱུན་དུ་ནད་པར་སྨན་བཅོས་བྱེད་པའི་སྐབས་འཛུམ་མདངས་ཀྱི་རྣམ་འགྱུར་མེད་པའི་ཐོག་སྨན་བཅོས་བྱས་ཚེ་མཚམས་རེ་ནད་པ་རྣམས་དངངས་འཚབ་སྐྱེ་གི་ཡོད་ཅིང་། ངོས་རང་སྒེར་གྱི་མྱོང་ཚོར་ཞིག་བརྗོད་པ་ཡིན་ན། ངོས་རང་སྨན་ཁང་དུ་བསྐྱོད་པའི་སྐབས་སྨན་པ་དང་སྨན་ཞབས་པ་ཚོས་འགྲོ་བ་མིའི་གཅིག་གྱུར་གྱི་བསམ་བློ་འཁྱེར་བའི་ཐོག་འཛུམ་མདངས་ཀྱི་རྣམ་འགྱུར་རིགས་སྟོན་ཚེ་ངོས་རང་ཡང་དངངས་འཚབ་ལས་གྲོལ་བའི་ཚོར་བ་ཡོང་གི་འདུག་ཅེས་བཀའ་སྩལ་འདུག་ཅིང་། སྨན་པ་ཚོས་རྒྱུན་དུ་ནད་པར་ལྟ་སྐྱོང་བྱེད་པའི་སྐབས་འཛུམ་མདངས་ཀྱི་རྣམ་འགྱུར་སྟོན་དགོས་པ་གལ་ཆེ་ཡིན་པའི་ཁར། ནད་པའི་ལུས་པོ་གཅིག་པོ་སྨན་བཅོས་བྱས་པ་ཙམ་མ་ཡིན་པར། སེམས་ཁམས་ལ་ངེས་པར་དུ་ཞི་བདེ་བསྐྲུན་དགོས་གལ་ཆེ་བའི་སྐོར་བཀའ་སྩལ་འདུག། So patient, you see, not only taking care about their physical illness, but very important, keep peace of mind. སྐབས་དེར་མགོན་པོ་གང་ཉིད་མཆོག་གིས་མཇལ་ཁ་གྲུབ་པའི་རྗེས་ཊུ་ལེན་གཙུག་ལག་སློབ་ཆེན་ནང་སྨན་གྱི་ཐོག་ལ་ལོ་རིམ་གཉིས་པར་སློབ་གཉེར་གནང་བཞིན་པའི་སློབ་མ་ཐོ་མཱས་ཁོའེ་ཆི་ལགས་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་མཇལ་ཁ་དང་ལམ་སྟོན་ཞུ་རྒྱུ་བྱུང་བ་འདིས་ང་རང་སྨན་པ་ཞིག་བྱ་རྒྱུའི་དམིགས་ཡུལ་ཡོད་པ་ལྟར་འབྱུང་འགྱུར་མི་ཚེའི་ནང་བཟང་ཕྱོགས་དང་རེ་བ་ཆེན་པོ་ཡོད་པའི་མྱོང་ཚོར་བྱུང་ཞེས་བརྗོད་སོང་། I'm very hopeful for the future and just a lot more convicted as I move on and become a doctor. ཡང་གཙུག་ལག་སློབ་ཁང་དེའི་ནང་སྨན་གྱི་སློབ་སྦྱོང་ཐོག་ལོ་རིམ་དང་པོ་ཐོན་པའི། Everyone can take something away from his message in that he appreciates science. ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལས་མི་ཚང་མས་ཤེས་བྱ་ལེན་རྒྱུ་དང་སློབ་སྦྱོང་བྱེད་ཐུབ་ཀྱི་རེད། ༸གོང་ས་མཆོག་ནས་ཚན་རིག་ལ་བསྔགས་བརྗོད་གནང་བ་དང་འབྲེལ། ཚན་རིག་དང་ནང་པའི་ལྟ་གྲུབ་གཉིས་ཟུང་འབྲེལ་གྱི་ཐོག་ནས་མིའི་སྤྱི་ཚོགས་ལ་བདེ་སྐྱིད་བསྐྲུན་ཐུབ་ཀྱི་ཡོད་པའི་སྐོར་བཀའ་ཕེབས་བྱུང་བས་ང་ཚོ་ཡང་དེ་ལ་ཡིད་སྨོན་ཤིན་ཏུ་སྐྱེས་བྱུང་ཞེས་བརྗོད་ཀྱི་འདུག། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བསྡུ་སྐོང་གནང་བའི་ཆོས་དད་རང་དབང་དར་སྤེལ་ཆེད་ཀྱི་ཆེས་མཐོའི་ལྷན་ཚོགས་ཉིན་གཉིས་པའི་ཐོག་ཕྱི་ལོ་2015ལོར་རྒྱ་ནག་གི་བཙོན་ཁང་ནང་འདས་གྲོངས་སུ་ཕེབས་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེའི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་བོད་ནང་གི་ཆོས་དད་རང་དབང་སྤྱི་དང་ཡང་སྒོས་སུ་རྒྱ་ནག་གཞུང་གིས་བོད་ནང་ཤུགས་རྐྱེན་ལྡན་པའི་བླ་སྤྲུལ་དང་གལ་ཆེ་མི་སྣ་རྣམས་ལ་སྡང་ཟུག་དང་སྡུག་སྦྱོང་བྱེད་ཀྱི་ཡོད་པར་འགྲེལ་བརྗོད་གནང་འདུག། སྐབས་དེར་ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་ཡེ་ཤུའི་གནམ་བདག་ཆོས་ལུགས་ཀྱི་ལྟེ་གནས་ཁང་གི་སྐུ་ཚབ་ཨེམ་བྷ་སེ་ཌར་ཀ་ལིས་ཏཱ་གིན་གྲིཆ་ལགས་ཀྱིས་འཛམ་གླིང་ནང་ཆོས་དད་རང་དབང་ལ་བརྩི་བཀུར་ཡག་པོ་བྱེད་མཁན་གྱི་ཡུལ་ལུང་ཁག་ཏུ་ཡར་རྒྱས་ཕུན་སུམ་ཚོགས་པ་དང་བདེ་འཇགས་བརྟན་ལྷིང་ཆེ་བ་ཡོད་ནའང་། དེ་འདྲའི་ཆོས་དད་རང་དབང་ལ་བརྩི་བཀུར་མི་བྱེད་མཁན་དེ་རྒྱ་ནག་མི་དམངས་སྤྱི་མཐུན་རྒྱལ་ཁབ་རེད་ཅེས་འབུར་འདོན་གྱིས་སྐྱོན་བརྗོད་གནང་ཞིང་། རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུའི་ཡང་སྲིད་ངོས་འཛིན་བྱེད་རྒྱུའི་ཐད་ཐེ་བྱུས་བྱེད་རྒྱུའི་འཆར་གཞི་ཡོད་པའི་སྐད་ཆ་ཞིག་སླེབས་བཞིན་ཡོད་པ་ལྟར། འདིའི་ཐད་བོད་མི་ཚོ་རང་ཉིད་ལ་སོ་སོའི་དབུ་ཁྲིད་འདེམས་ཀ་བྱ་བའི་ཐོབ་ཐང་ཡོད་པ་ལས་རྒྱ་ནག་གཞུང་གིས་ནམ་ཡང་ཐེ་བྱུས་བྱས་ན་འགྲིག་གི་མ་རེད་ཅེས་སྐྱོན་བརྗོད་གནང་འདུག། གནས་ཚུལ་རྒྱས་པ་བསྟན་འཛིན་བདེ་སྐྱིད་ལགས་ཀྱིས་སྙན་སྒྲོན་གནང་གི་རེད། President, America, Tibetan need the inside the Tibet need the America support. ད་སྤྱི་ཟླ་7པའི་ཚེས་17ཆོས་དད་རང་དབང་དར་སྤེལ་ཆེད་ཀྱི་ཆེས་མཐོ་བའི་ལྷན་ཚོགས་ཉིན་གཉིས་པའི་ཐོག་ལ་ཡང་བོད་པའི་སྐུ་ཚབ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེའི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས་ཕོ་བྲང་དཀར་པོའི་ནང་ཨ་མི་རི་ཀའི་སྲིད་འཛིན་སྐུ་ཞབས་ཌོ་ནལ་ཊམ་དང་མཇལ་འཕྲད་གནང་རྒྱུ་གོ་སྐབས་ཐོབ་འདུག་ལ། Together, share with story. Thank you. Thank you very much. Thank you so much. And say hello. Please say hello, okay? ཁོང་གིས་ཡང་སྐབས་དེར་གོང་ས་སྐྱབས་མགོན་ཆེན་པོ་མཆོག་བོད་དུ་ཕྱིར་ཕེབས་ཐུབ་རྒྱུ་དང་། བོད་ནང་གི་བོད་མི་ཚོར་ཨ་མི་རི་ཀའི་རྒྱབ་སྐྱོར་དགོས་ཀྱི་ཡོད་པ། ཡང་དེ་བཞིན་བོད་དོན་ཐད་མུ་མཐུད་རྒྱབ་སྐྱོར་ཡོང་བའི་འབོད་སྐུལ་ཞུས་འདུག་ཡང་ཕོ་བྲང་དཀར་པོའི་ནང་མཇལ་འཕྲད་སྐབས་ཆོས་དད་རང་དབང་གི་ཚོགས་འདུར་བཅར་བའི་སྐུ་ཚབ་ཁྱོན་27མཉམ་དུ་ཕེབས། Thank you for your opportunity. That's tough stuff, right? Yes. That's a tough thing. China continues its decades-long policies of aggressively interfering with Tibetan Buddhist practices and Tibetan culture. Domestic and overseas restrictions on both lay people and Tibetan Buddhist monastics hinder traditional religious pilgrimages. ཨ་མི་རི་ཀའི་གཞུང་ཚབ་ཁ་ལི་སི་ཊར་གིང་རིཆ་ལགས་ཀྱིས་འདི་ག་ཨ་རི་ཕྱི་སྲིད་ལས་ཁུངས་ཀྱིས་སྐོང་ཚོགས་གནང་བའི་ཆོས་དད་རང་དབང་ལྷན་ཚོགས་ཚོགས་འདུ་ཐེངས་གཉིས་པའི་ཐོག་རྒྱ་ནག་གཞུང་གིས་བོད་ནང་ཆོས་དད་རང་དབང་ཐད་ལ་དམ་དྲག་སྤྱི་དང་། ལྷག་པར་དུ་རྒྱ་ནག་གཞུང་གིས་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་ཡི་ཡང་སྲིད་ཐད་ཐེ་བྱུས་བྱེད་མུས་ཡིན་པ་དེ་ཚོར་སྐྱོན་བརྗོད་གནང་སོང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་འགོ་ཁྲིད་ཞུས་པའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ཚོགས་འདུ་ཉིན་གཉིས་པའི་ཐོག་ཆོས་ལུགས་སྐུ་ཚབ་སོགས་1000ཙམ་ཕེབས་འདུག་ལ། ཚང་མས་འཛམ་གླིང་ཁྲོད་ཀྱི་རྒྱལ་ཁབ་སོ་སོའི་ཆོས་དད་རང་དབང་གི་གནས་སྟངས་ཁག་ངོ་སྤྲོད་གནང་བ་དང་། ཡང་ཨ་མི་རི་ཀའི་ངོས་ནས་རྒྱལ་ཁབ་དེ་དག་ནང་ཆོས་ཉམས་ལེན་བྱེད་ཆོག་པའི་ཐོབ་ཐང་དགོས་པ་དང་། ཆོས་དད་རང་དབང་གོང་འཕེལ་གཏོང་ཐབས་སུ་ལྷན་ཚོགས་སུ་ཆེད་ཕེབས་གནང་བའི་སྐུ་ཚབ་ཚོས་འབད་བརྩོན་ལྷོད་མེད་གནང་རྒྱུ་ཡིན་པ་སོགས་ཀྱི་གླེང་སློང་གནང་སོང་། ཡང་ཆོས་དད་རང་དབང་གི་སྡུག་སྦྱོང་མནར་གཅོད་འོག་གསོན་གནས་བྱུང་བའི་གླེང་སློང་ལྷན་ཚོགས་ཐོག་ལྕམ་གིང་རིཆ་གིས་ངོ་སྤྲོད་གཏམ་བཤད་སྐབས། Indeed, speculation exists that the Communist Party in China will attempt to appoint the next Dalai Lama. The international community must unequivocally insist that members of the Tibetan community, like members of all faith communities, should be able to select and revere their religious leaders without government interference. རྒྱ་ནག་གཞུང་ནས་ལོ་ངོ་བཅུ་ཕྲག་མང་པོའི་རིང་ལ་བོད་མི་ཚོས་ཆོས་དད་རང་དབང་དང་རིག་གཞུང་། དེ་མ་ཟད་རྒྱ་ནག་གཞུང་གིས་གྲྭ་བཙུན་སྟོང་ཕྲག་མང་པོ་དགོན་པ་ནས་ཕྱིར་འབུད་བྱས་པ་དང་། བོད་པའི་སློབ་ཕྲུག་ཚོར་ཆོས་ཕྱོགས་ཀྱི་བྱེད་སྒོ་ཁག་ནང་མཉམ་ཞུགས་བྱེད་ཕྱོགས་ཐད་ལ་དམ་དྲག་བྱས་པ། ཡང་ཆོས་ལུགས་ཚང་མར་སོ་སོའི་ཆོས་ལུགས་ཀྱི་འགོ་ཁྲིད་འདེམས་ཕྱོགས་ཐད་གཞུང་གིས་ཐེ་བྱུས་བྱེད་རྒྱུ་མེད་པ་སོགས་ཀྱི་གནས་ཚུལ་ཁག་ཅིག་གསལ་སྟོན་གནང་སོང་། ཐེངས་འདིའི་ཚོགས་འདུ་ཐོག་བོད་མི་ངོ་ཚབ་ཏུ་གཏམ་བཤད་གནང་བར་བཅར་མཁན་ཕྱི་ལོ་2015ལོར་རྒྱ་མིའི་བཙོན་ཁང་ནང་སྐུ་གཤེགས་པ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེ་དམ་པ་དེ་ཡི་ཚ་མོ་ཉི་མ་ལྷ་མོ་ལགས་ཀྱིས། རྒྱལ་སྤྱིའི་ཐོག་ལ་རྒྱ་ནག་གཞུང་ལ་དྲི་བ་བཏང་བའི་འབོད་སྐུལ་གཏོང་བ་དེ་ཡིན། འཛམ་གླིང་ས་ཕྱོགས་མང་པོའི་ནང་བོད་ནང་གི་གནས་སྟངས་ཞུ་གཏུག་སྤྱི་དང་ལྷག་པར་དུ་ཁོང་གི་ཞིང་པོ་སྤྲུལ་སྐུ་བསྟན་འཛིན་བདེ་ལེགས་རིན་པོ་ཆེར་རྒྱ་ནག་གཞུང་གིས་དྲག་གནོན་ཇི་བྱས་དང་མཐར་བཙོན་ཁང་ནང་འདས་གྲོངས་སུ་ཕེབས་པའི་གནས་ལུགས་སྐོར་གསལ་བཤད་གནང་རྒྱུའི་ཕེབས་བསྐྱོད་གནང་ཡིན་པ་འགྲེལ་བརྗོད་གནང་སོང་། ཡང་ཁོང་གིས་རིན་པོ་ཆེ་དམ་པ་ཁོང་སྐུ་འདས་གྲོངས་སུ་གྱུར་བའི་གནད་དོན་ཐད་ཞིབ་འཇུག་ཆེད་ངེས་པར་དུ་རྒྱ་ནག་གཞུང་ལ་རེ་འདུན་འདོན་གནང་ཡོང་བའི་འབོད་སྐུལ་ཞུས་སོང་། ད་རེས་ཉིན་གཉིས་པའི་ལྷན་ཚོགས་ཐོག་རང་དབང་གི་བསམ་བློ་གཏད་ཕྱོགས་ཀྱི་བརྗོད་གཞིའི་ཐོག་མཁས་པ་དང་སྤྱི་ཚོགས་ཞབས་ཞུ་མི་སྣ། ཆོས་ལུགས་འདྲ་མིན་གྱི་འགོ་ཁྲིད། གཞུང་འབྲེལ་དང་ཤེས་ལྡན་མི་སྣ་སོགས་ཚོགས་བཅར་བ་ཚོས་གྲོས་བསྡུར་དང་གླེང་སློང་རིམ་པ་གནང་ཞིང་། ལྷན་ཚོགས་འདི་ཡི་ཐོག་ཐེངས་དང་པོ་རྒྱལ་སྤྱིའི་ཆོས་དད་རང་དབང་གི་གཟེངས་རྟགས་ཞེས་པའི་ཆོས་དད་རང་དབང་ཐོག་གཟེངས་སུ་ཐོན་པའི་ཕྱག་ལས་གནང་མཁན་ཁག་ཅིག་ལ་ཆེ་བསྟོད་ཞུས་གནང་སོང་། ཡང་འདི་ག་གསར་འགོད་པས་ཨ་མི་རི་ཀའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ཀྱི་འཐུས་མི་སྐུ་ཞབས་ཊོ་ནི་ཕར་ཀིན་སི་ལགས་ལ་བོད་ནང་གི་ཆོས་དད་རང་དབང་དང་རྒྱ་ནག་གཞུང་གི་དྲག་གནོན་ཐད་བཀའ་འདྲི་ཞུས་སྐབས་ཁོང་གིས། Well, again, we see the Chinese government and their repressive tactics that are seeking to control people's beliefs. རྒྱ་ནག་གཞུང་གི་ངོས་ནས་མི་མང་ཚོར་བཙན་གནོན་བྱེད་རྒྱུར་ཐབས་ཇུས་འདྲ་མིན་དང་། ད་ག་ནང་བཞིན་མི་མང་གི་བསམ་བློ་དང་ཡིད་ཆེས་ལ་དབང་སྒྱུར་བྱེད་རྒྱུའི་ཐབས་ཤེས་བྱེད་བཞིན་པ་དེ་ཚོ་གཞི་རྩའི་འགྲོ་བ་མིའི་ཐོབ་ཐང་ལ་རྡོག་རོལ་བཏང་བ་མཚོན་གྱི་ཡོད་པ་དང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ངོས་ནས་ཆོས་དད་རང་དབང་གི་ཚོགས་འདུ་འདི་ལྟ་བུ་སྐོང་ཚོགས་བྱས་པ་དེ་ཡིས་རྒྱ་ནག་ནང་གི་ཆོས་དད་རང་དབང་དམ་དྲག་གི་གནད་དོན་ལ་སེམས་འཚབ་ཡོད་པའི་རྣམ་འགྱུར་ཞིག་ཡིན་ལ། རྒྱ་ནག་དང་ཨ་རི་བར་གྱི་ཚོང་འབྲེལ་གྱི་དཀའ་ངལ་ཁག་ཅིག་ལ་མ་ལྟོས་པར། ཨ་མི་རི་ཀའི་གཞུང་ངོས་ནས་རྒྱ་ནག་ལ་གནོན་ཤུགས་ཆེ་རུ་འགྲོ་རྒྱུ་ཡིན་པ་གསུངས་སོང་། On China. You know, there are ways to restrict the travel of some of those individuals to the United States. We think those should be used. ཡང་ཁོང་གིས་ཨ་རིའི་རྒྱལ་སྤྱིའི་ཆོས་དད་རང་དབང་ལྷན་ཚོགས་ངོས་ནས་ཨ་མི་རི་ཀའི་གཞུང་ལ་རྒྱ་ནག་ལ་གནོན་ཤུགས་སྤྲོད་རྒྱུའི་ཐབས་ཇུས་དང་ཐབས་ཤེས་འདྲ་མིན་ཡོད་པ་རྣམས་ལག་བསྟར་གྱིས་རྒྱ་ནག་གཞུང་འབྲེལ་གྱི་མི་སྣ་ཁག་ཅིག་ཨ་མི་རི་ཀའི་ནང་བསྐྱོད་བཅུག་པའི་ཐད་དམ་དྲག་བྱེད་དགོས་པ་སོགས་འབོད་སྐུལ་ཞུ་རྒྱུ་ཡིན་པ་གསུངས་སོང་། I think the pressure is going to increase from the United States on China. ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཚོགས་ཁང་ནས་པར་པ་ནོར་བདེ་སྒྲོལ་མ་ལགས་དང་གསར་འགོད་པ་བསྟན་འཛིན་བདེ་སྐྱིད་ཀྱིས་གསར་འགྱུར་འདི་སྙན་སྒྲོན་ཞུ་གི་ཡོད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་བསྡུ་སྐོང་གནང་བའི་ཆོས་དད་རང་དབང་དར་སྤེལ་ཆེད་ཀྱི་ཆེས་མཐོའི་ལྷན་ཚོགས་ཐེངས་གཉིས་པ་དེ་ཕྱི་ཟླ་7་པའི་ཚེས་16་ནས་18་བར་སྐོང་ཚོགས་གནང་བཞིན་ཡོད་པ་དང་། ཕྱི་ཚེས་16་ཉིན་ཚོགས་བཅར་བ་ཡུ་རོབ་མཐུན་ཚོགས་ཀྱི་ཆོས་དད་རང་དབང་གོང་འཕེལ་ཆེད་ཀྱི་དམིགས་བསལ་སྐུ་ཚབ་ནས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཐད་རྒྱ་ནག་གཞུང་གིས་དུས་ནམ་ཡང་ཐེ་བྱུས་བྱེད་རྒྱུ་མེད་པ་གསུངས་ཤིང་། དེ་བཞིན་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་གིས་བོད་ནང་གི་ཆོས་དད་རང་དབང་གི་གནས་སྟངས་ཐད་གླེང་སློང་ཤུགས་ཆེ་གནང་བ་དང་སྦྲགས། རྒྱ་ནག་ནང་བསམ་བློའི་རང་དབང་རྩ་བ་ནས་མེད་པ་ནི་ཐུགས་འཚབ་བྱེད་གཞི་ཆེ་ཤོས་དེ་ཡིན་པར་འགྲེལ་བརྗོད་གནང་འདུག་གནས་ཚུལ་རྒྱས་པ་བཀྲ་ཤིས་དབང་ཕྱུག་ལགས་ཀྱིས་སྙན་སྒྲོན་གནང་གི་རེད། I want you to know that America's commitment to religious freedom will never waver. ཕྱི་ཟླ་7་པའི་ཚེས་པ་16་ཉིན་མོ་དེ་ཨ་མི་རི་ཀའི་རྒྱལ་ས་ཝ་ཤིང་ཏོན་ཌི་སི་ཁུལ་དུ་ཨ་རིའི་ཕྱི་སྲིད་ལས་ཁུངས་ཀྱིས་གོ་སྒྲིག་གནང་བྱས། འཛམ་གླིང་ནང་གི་ཆོས་ལུགས་རང་དབང་གི་ཚོགས་ཆེན་ཆེ་ཤོས་ཅིག་ཚོགས་གནང་ཡོད་པ་རེད། You will push, we will push together to stop this persecution. ཚོགས་འདུ་དེའི་ཐོག་ལ་ཡ་ཨ་མི་རི་ཀའི་མགྲོན་འབོད་གནང་བ་ནང་བཞིན་གྱི་རྒྱལ་ཁབ་ཁག་གི་སྐུ་ཚབ་མི་སྣ་100་ཙམ་ཞིག་ཕེབས་ཞུགས་གནང་བ་དང་། ད་ག་ནང་བཞིན་གྱི་ཆོས་ལུགས་ཀྱི་མི་སྣ་རེད། གཟུགས་བརྙན་རེད། མི་གྲངས་1000་ཙམ་ཞིག་འདུ་འཛོམས་བྱུང་ནས་ལོ་རྒྱུས་ཀྱི་དོན་སྙིང་ལྡན་པ་ཞིག་བྱུང་ཡོད་པ་དང་། ཚོགས་འདུ་འདིའི་ཐོག་ལ་ཡ་ཡུ་རོབ་མནའ་འབྲེལ་གྱི་ཨ་ནི་མཐུན་ཚོགས་ཀྱི་ངོས་ནས་ཆོས་དད་རང་དབང་གི་ཐོག་ལ་ཡ་འགན་འཁུར་བཞེས་མཁན་དམིགས་བསལ་སྐུ་ཚབ་ཡན་ཧྥི་གལ་མཆོག་ལ་ཡ་ཨ་ནི་ང་ཚོ་རླུང་འཕྲིན་ཁང་ནས་བཀའ་མོལ་ཞུས་པའི་སྐབས་ལ་ཡ། State should never interfere with religious rules, with བོད་ནང་གི་ད་ལྟའི་གནས་སྟངས་ཐོག་ལ་ཐུགས་འཚབ་འགྲེལ་བརྗོད་གནང་བ་དང་ཆབས་ཅིག་སྤྱི་ནོར་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ཡང་སྲིད་ཀྱི་གནད་དོན་ཐོག་ལ་ཡ་རེད། ད་ག་ནང་བཞིན་གྱི་ད་ཆོས་ཕྱོགས་ཀྱི་བྱེད་སྒོའི་ཐོག་ལ་རྒྱ་ནག་གཞུང་གིས་ཐེ་བྱུས་བྱེད་ཡ་དེ་གའི་འདི་རྩ་བ་ཉིད་ནས་འགྲིག་གི་ཡོད་མ་རེད་ཅེས་སྐྱོན་བརྗོད་གནང་སོང་། ཡང་ཚོགས་འདུ་དབུ་འབྱེད་ཀྱི་མཛད་སྒོའི་ཐོག་ལ་ཨ་མི་རི་ཀའི་ཕྱི་སྲིད་དྲུང་ཆེ་མའིག་ཕོམ་པེའོ་མཆོག་ནས། And to teach the tenets of his or her own faith is not optional. ད་རེས་ཀྱི་ཚོགས་འདུ་འདིའི་ཐོག་ནས་ཨ་ནི་འཛམ་བུ་གླིང་སྤྱི་ཡོངས་ལ་ཡ་ཨ་ནི་ཆོས་དད་རང་དབང་གོང་འཕེལ་གཏང་ཡག་གི་ཐོག་ལ་ཡ་ཤུགས་སྣོན་རྒྱག་གི་ཡིན་ཞེས་ཤུགས་དྲག་ཆེན་པོའི་ཐོག་ནས་འགྲེལ་བརྗོད་གནང་སོང་། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱི་རྒྱལ་སྤྱིའི་ཆོས་དད་རང་དབང་གི་དམིགས་བསལ་སྤྱི་ཁྱབ་སྐུ་ཚབ་སྐུ་ཞབས་སེམ་བྷ་རའུན་བེག་མཆོག་ནས་ཀྱང་། So my message to you in brief. ད་རེས་ཀྱི་ཚོགས་འདུ་འདིའི་ལྟ་བུའི་ཐོག་ནས་ཨ་ནི་ཅིག་ཨ་མི་རི་ཀའི་ངོས་ནས་འཛམ་བུ་གླིང་མཉམ་དུ་འཛམ་བུ་གླིང་གི་ཆེད་དུ་ཆོས་དད་རང་དབང་དེ་གོང་འཕེལ་གཏང་ཡག་དེ་གལ་འགངས་ཆེན་པོ་ཞིག་གཟིགས་ཀྱི་ཡོད་པ་དང་། ད་དུང་འདིའི་ཐོག་ལ་ཡང་མུ་མཐུད་ནས་ལས་འགུལ་སྤེལ་གྱི་ཡིན་ཞེས་འགྲེལ་བརྗོད་གནང་སོང་། ཡང་ཚོགས་འདུ་ཉིན་དང་པོའི་ཐོག་ཨ་མི་རི་ཀའི་གྲོས་ཚོགས་འོག་མའི་ཚོགས་གཙོ་ལྕམ་ནེན་སི་པེ་ལོ་སི་མཆོག་དང་བགྲེས་ཡོལ་དུ་ཕེབས་ཟིན་པའི་གྲོས་ཚོགས་འོག་མའི་འཐུས་མི་སྐུ་ཞབས་ཧྥྲེང་ཝོལ་རྣམ་གཉིས་ནས་རྒྱ་ནག་གི་གནད་དོན་ཐོག་ལ་དམིགས་བཀར་བགྲོ་གླེང་གཏམ་བཤད་གནང་བའི་སྐབས། ད་ཆ་རྒྱ་ནག་ནང་དུ་སེམས་འཚབ་བྱེད་ས་ཆེ་ཤོས་གཅིག་ནི་བསམ་བློའི་རང་དབང་དང་ཆོས་དད་ཀྱི་རང་དབང་མེད་པ་དེ་ཡིན་པ་དང་། The violations are so of such scale and so big. ཆོས་དད་རང་དབང་དང་འགྲོ་བ་མིའི་ཐོབ་ཐང་གི་གནས་སྟངས་ཐད་རྡོག་རོལ་བཏང་པའི་གནས་ཚུལ་དེ་ཚབས་ཆེན་པོར་ལྷག་ཡོད་པས། འཛམ་གླིང་ནང་གི་དཔོན་རིགས་ཚོས་རྒྱ་ནག་མཉམ་དུ་ཚོང་དོན་གྱི་འབྲེལ་བ་བྱེད་པའི་སྐབས། དངུལ་དང་དངོས་པོ་གལ་ཆེན་པོ་ཡིན་ཡང་། གཞི་རིམ་གྱི་བཟང་སྤྱོད་དང་འགྲོ་བ་མི་ཡི་བདེ་སྡུག་སྐོར་བསྐྱུར་ཐབས་མེད་པ་ཞིག་ཡིན་པ་འགྲེལ་བརྗོད་གནང་སོང་། Repressing the religion, the language, the culture of Tibet. ལྕམ་ནེན་སི་པེ་ལོ་སི་མཆོག་གིས་ད་དུང་མུ་མཐུད་ནས། ཁོང་རང་བོད་ནང་དུ་ཕེབས་པའི་མྱོང་བ་འགྲེལ་བརྗོད་གནང་བའི་སྐབས་ལ། བོད་ནང་དུ་གྲྭ་བཙུན་རྣམས་བཙོན་དུ་བཅུག་གི་ཡོད་པ་དང་། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་སྐུ་པར་ཙམ་ཡང་སྒྲིག་གཤོམ་མི་ཆོག་པར་བཀག་འགོག་བྱེད་ཀྱི་ཡོད་པ། སྲིད་འཛིན་ཞི་ཅིན་ཕིང་ནི་ལྟ་བ་མཁྲེགས་འཛིན་བྱེད་མཁན་གྱི་འགོ་ཁྲིད་ཞིག་ཡིན་པ་བཅས་སྐྱོན་བརྗོད་གནང་ཡོད་པ་རེད། ཁོང་གིས་ད་དུང་མུ་མཐུད་ནས་བོད་ནང་དུ་ཕེབས་པའི་སྐབས་སུ། རྒྱ་ནག་གཞུང་གི་དཔོན་རིགས་ཚོས་བོད་ནང་ལ་གནས་སྟངས་ཡག་པོ་ཡོད་པའི་སྒྲུབ་བྱེད་བཤད་པའི་སྐབས་སུ། Gilded the roof of the temple, and I say I'm more concerned about what's going into the heads. དགོན་པའི་ཏོག་དང་རྒྱ་ཕིབས་དེ་ཚོ་ཡག་པོ་ཡོད་པ་ཕྱི་ཚུལ་རྣམས་མིག་སྟོན་བྱེད་ཀྱི་འདུག་པས། དེ་ལས་ལྷག་པའི་ཕྲུ་གུ་ཚོའི་བསམ་བློའི་ནང་དུ་མི་རིགས་དང་ཆོས་ཕྱོགས་ཀྱི་ལྟ་གྲུབ་རྣམས་རྩ་མེད་བཟོ་བའི་སྲིད་བྱུས་འཛིན་བཞིན་པ་དེ་གསལ་བཤད་བྱེད་ཡ་མི་འདུག་ཅེས་ཐེར་འདོན་གྱིས་འགྲེལ་བརྗོད་གནང་ཡོད་པ་རེད། Basically cultural genocide and what he's gone ཚོགས་འདུ་དེའི་ཐོག་ཨ་མི་རི་ཀའི་གྲོས་ཚོགས་འཐུས་མི་ཟུར་པ་དང་འགྲོ་བ་མི་ཡི་ཐོབ་ཐང་གི་ཐོག་ལ་ལས་འགུལ་རྒྱ་ཆེ་གནང་མཁན་ སྐུ་ཞབས་ཕྲེང་ཝུལ་ལགས་ཀྱིས། ད་ཆ་རྒྱ་ནག་ནང་དུ་མི་ཡི་འགྲོ་འདུག་སྤྱོད་གསུམ་ལ་འཕྲུལ་རིག་བེད་སྤྱོད་བྱས་ནས་སྟངས་འཛིན་བྱེད་བཞིན་པ་ནི། འགྲོ་བ་མི་ཚང་མར་སྟངས་འཛིན་བྱེད་པའི་ཐབས་ཇུས་ངན་པ་ཞིག་ཡིན་པ་དང་། དེ་འདྲའི་འཕྲུལ་རིག་ཐོག་ནས་ཚོང་ཤག་སྒྲིག་མཁན་གྱི་བཟོ་ཚོང་ཁང་ཁག་ལ་ཁྲིམས་ལ་སྦྱར་ནས་བཀག་སྡོམ་བྱེད་དགོས་པ་རེད་ཅེས་འགྲེལ་བརྗོད་ནན་པོ་གནང་བར་མང་ཚོགས་ཚང་མས་དགའ་བསུའི་ཐལ་སྒྲ་སྒྲོག་ཡོད་པ་རེད། ཨ་མི་རི་ཀའི་ཕྱི་སྲིད་ལས་ཁུངས་ཀྱིས་གོ་སྒྲིག་གནང་བའི་རྒྱལ་སྤྱིའི་ཆོས་དད་རང་དབང་གི་ལྷན་ཚོགས་ཐེངས་དང་པོ་དེའི་སྐབས་སུ། ཆོས་ལུགས་ཀྱི་མི་སྣ་300་ཙམ་འདུ་འཛོམས་དང་། ད་རེས་མི་སྣ་1000་ཙམ་འདུ་འཛོམས་བྱུང་བ་དེའི་ཐད། རྒྱལ་སྤྱིའི་བོད་དོན་ལས་འགུལ་ཁང་གི་གཙོ་འཛིན་གཞོན་པ་བུ་ཆུང་ཚེ་རིང་ལགས་སུ་གཟིགས་ཚུལ་དང་ཆབ་སྲིད་ཀྱི་རྒྱབ་ལྗོངས་སྐོར་བཀའ་འདྲི་ཞུས་པའི་སྐབས་ཁོང་གིས་འགྲེལ་བརྗོད་དེ་འདྲ་གནང་གི་འདུག། ད་ཚོགས་འདུ་འདི་གི་དང་པོ་རྒྱ་ཆེ་ཐོག་ལ་རྒྱལ་སྤྱིའི་སྤྱི་ཚོགས་ནང་ལ་ཆོས་ལུགས་དང་གཞུང་གི་འབྲེལ་བ། ཆོས་ལུགས་དང་སྤྱི་ཚོགས་ཀྱི་འབྲེལ་བ་དེ་ཚོའི་ཐོག་གི་བཀའ་མོལ་གནང་ས་སྡིངས་ཆ་ཆེ་ཤོས་དེ་ཆགས་པ་དེ་ཁོ་རང་གནད་འགག་ཆེན་པོ་ཅིག་རེད། ང་ཚོ་ད་བོད་པ་ཡིན་པ་ཆ་ནས་དཔེར་ན་ད་རེས་ཚོགས་འདུ་དང་པོ་ལ་ཅིག་བོད་པའི་སྐུ་ཚབ་ཁོང་ཚོས་གདན་འདྲེན་ཞུས་པར། ཚོགས་འདུ་ད་རེས་གཉིས་པ་དེ་ལ་གདན་འདྲེན་ཞུས་བྱས། བོད་ཀྱི་གནད་དོན་རེད། བོད་ནང་གི་ཅིག་ཆོས་ལུགས་རང་དབང་རེད། ད་དེ་ཚོའི་ཐོག་ལ་བཀའ་མོལ་གནང་བའི་གོ་སྐབས་གནང་པ་འདི་གིས། རྒྱལ་སྤྱིའི་གི་ནང་ལོགས་ལ་བོད་ཀྱི་གནད་དོན་འདི་ཡང་ཆོས་ལུགས་རང་དབང་གི་གནད་དོན་ཐོག་ནས་འཁྱེར་བྱས། འདིའི་རྐྱེན་གྱིས་དཔེར་ན་རྒྱ་ནག་གཞུང་གིས་ད་ལྟ་བོད་ནང་ལོགས་ཆོས་ལུགས་རང་དབང་ཐོག་བྱ་སྤྱོད་འདི་ཚོ་ལ་ཅིག་དོ་སྣང་ཤུགས་ཆེ་རུ་ཡོང་ཡ་གི་བག་ཆགས་བཞག་ཐུབ་ཀྱི་རེད། པར་ལེན་ཕྱོགས་སྒྲིག་གནང་མཁན་པ་སངས་དོན་ལྡན་ལགས་དང་གསར་འགོད་པ་བཀྲ་ཤིས་དབང་ཕྱུག་ཡིན། ཨ་མི་རི་ཀའི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་ཀྱིས་ཆེས་མཐོའི་ཁྲིམས་ཞིབ་ཁང་ལ་ཞུ་གཏུག་གནང་པའི་སྲིད་སྐྱོང་བློ་བཟང་སེང་གེ་མཆོག་གི་བརྒྱུད་བཀའ་ཤག་ལ་ཁ་མཆུ་ཨང་20་པ་དེ་ཞིབ་དཔྱོད་ཉན་ཞིབ་གཉིས་པ་གཟའ་ཕུར་བུའི་སྔ་དྲོའི་ཆུ་ཚོད་10་པ་ནས་དབུ་འཛུགས་གནང་ཞིང་། ཞུ་སྦྱོར་བ་ཨ་མི་རི་ཀའི་དོན་གཅོད་ཟུར་པ་སྤེན་པ་ཚེ་རིང་ལགས་དང་ཁོང་གི་ཁྲིམས་རྩོད་པ། དེ་བཞིན་གྱོད་ཡ་སྲིད་སྐྱོང་བློ་བཟང་སེང་གེ་མཆོག་བརྒྱུད་བཀའ་ཤག་གི་ཁྲིམས་རྩོད་པ་དབར་ཁྲིམས་དོན་གཉིས་དང་དངོས་དོན་བརྒྱད་ཀྱི་ཐོག་རྩོད་གླེང་མུ་མཐུད་གནང་ཡོད་པ་རེད། ཞིབ་དཔྱོད་ཉན་ཞིབ་དང་པོ་དེ་གཟའ་འཁོར་སྔོན་མ་ཕྱི་ཚེས་10་ཉིན་གནང་འདུག། གནས་ཚུལ་རྒྱས་པ་རྡ་རམ་ས་ལ་ནས་ཨེ་ཤ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། ཕྱི་ལོ་2019་ཟླ་བ་7་པའི་ཚེས་18་ཉིན་ཆེས་མཐོའི་ཁྲིམས་ཞིབ་ཁང་དུ་ཁ་མཆུ་ཨང་20་པའི་དེ་རིང་དངོས་དོན་གཉིས་པ་ཞུ་སྦྱོར་བའི་ཞུ་རྩ་བཞི་ཚེག་ལྔ་བཀའ་ཤག་གི་གསལ་བཤད་དོན་ཚན་10་ཅན་དེའི་དོན་ཚན་བཞི་པར་ཕྱི་ཟླ་4་པའི་ནང་དོལ་རྒྱལ་རྗེས་འབྲང་པས་རྒྱ་ནག་གི་སྲིད་འཛིན་ཞི་ཅིན་ཕིང་ལ་དགའ་བསུ་ཞུས་པ་དང་། ཕྱི་ཟླ་6་པའི་ནང་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་ཆིབས་བསྒྱུར་དང་འབྲེལ་བ་གང་ཡང་མེད་པ་མ་ཟད། སྙན་སེང་དགོས་པའི་ལམ་སྟོན་ཡང་མེད་པ་བཅས་ལ་བརྟེན་ནས་སྐྱོན་འཛུགས་འདི་ངོས་ལེན་མེད་ཅེས་པར། རྩོད་ལེན་པའི་ཁྲིམས་རྩོད་པ་བློ་བཟང་གྲགས་པ་ལགས་ཀྱིས་ཁུངས་སྐྱེལ་གནང་སྐབས། ཞུ་སྦྱོར་བ་དོན་ཟུར་སྤེན་པ་ཚེ་རིང་ལགས་ཀྱིས་བཀའ་ཤག་ལ་ཕུལ་བའི་དཔང་རྟགས་ཡིག་ཆ་ཨང་30་པའི་ནང་མ་འོངས་པར་འདི་འདྲའི་ལྷོད་ཡངས་མི་ཡོང་པ་ཞེས་འཁོད་ཡོད་སྟབས། ཞུ་སྦྱོར་བས་ཁས་ལེན་ཟིན་པ་ཆགས་ཡོད་ཅེས་དང་། གཞུང་འབྲེལ་གྲོས་ཆོད་དང་M5་བཅས་ཀྱི་ནང་དུའང་འཁོད་ཡོད་ཅེས་གསལ་བཤད་གནང་སོང་བ་དང་། དོལ་རྒྱལ་རྗེས་འབྲང་པ་དང་རྒྱ་ནག་ལག་འབྲེལ་ཡོད་པའི་དངོས་ར་འཕྲོད་པའི་གནས་ཚུལ་སྙན་སེང་ཐུབ་མེད་པ་དེ་ལས་འགན་མ་འགྲུབ་པ་ཆགས་ཡོད་སྐོར་བརྗོད་སོང་། སྐབས་དེར་ཞུ་སྦྱོར་བ་སྤེན་པ་ཚེ་རིང་ལགས་ནས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་གི་ཨ་རིའི་ནང་གི་ཆིབས་བསྒྱུར་ལེགས་གྲུབ་བྱུང་ཡོད་པ་དེ་བཀའ་ཤག་ནས་ངོས་འཛིན་གནང་ཟིན་པ་ཞིག་ཡིན་པ་དང་། དེ་བཞིན་དོལ་རྒྱལ་རྗེས་འབྲང་པའི་གནད་དོན་སྐོར་འབྲེལ་ཡོད་བདེ་སྲུང་ལས་ཁུངས་ལ་ཆ་ཚང་སྙན་སེང་ཞུས་ཡོད་པ་དེ་བཀའ་ཤག་ནས་མཁྱེན་རྟོགས་མེད་ཞེས་པ་དེ་གང་འདྲ་ཡིན་ནམ་ཞེས་དགག་ལན་གནང་སོང་། ཡང་དངོས་དོན་གསུམ་པ་ཞུ་སྦྱོར་བའི་ཞུ་རྩ་ཨང་བཞི་ཚེག་དྲུག་ནང་ཨ་རིའི་གྲོས་ཚོགས་གོང་འོག་གཉིས་ཀྱི་ཚོགས་གཙོ་ཚོགས་གཞོན་དང་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་ཐུག་འཕྲད་བཟོ་མ་ཐུབ་པ་ཞེས་པ་དེ་ངོས་ལེན་ཞུ་ཐབས་མེད་ཞེས་པར། རྩོད་ལེན་པས་ཕྱི་འབྲེལ་ཚོགས་ཆུང་གི་ཚོགས་གཙོ་དང་དུས་ཚོད་བཟོ་རྒྱུར་བཀོད་མངགས་ཡོད་པ། རྩོད་ལེན་པས་ཁུངས་སྐྱེལ་གནང་སྐབས། རྩོད་ལེན་པའི་ཁྲིམས་རྩོད་པ་བློ་བཟང་གྲགས་པ་ལགས་ནས་སྲིད་སྐྱོང་མཆོག་གིས་གྲོས་ཚོགས་གོང་འོག་གཉིས་ཀྱི་མི་སྣ་མཇལ་འཕྲད་དགོས་པ་ཁ་པར་ཐོག་གསུངས་ཡོད་དུས། ཕྱི་འབྲེལ་ཚོགས་ཆུང་གི་མི་སྣ་དེ་ཚོ་བོད་དོན་ཐོག་འབྲེལ་བ་ཆེ་ཤོས་ཆགས་ཡོད་སྟབས། སྲིད་སྐྱོང་མཆོག་ནས་སྐབས་དེ་དུས་ཁ་པར་ཐོག་བཀོད་མངགས་ཞུས་ཡོད་རེད་ཅེས་གསལ་བཤད་གནང་སྐབས། ཞུ་སྦྱོར་བ་སྤེན་པ་ཚེ་རིང་ལགས་ཀྱིས་དགག་ལན་གནང་སྟེ། སྲིད་སྐྱོང་ལ་གློག་འཕྲིན་ཐོག་ཨ་རིའི་མི་སྣ་མཇལ་འཕྲད་ཀྱི་ལས་རིམ་སྐོར་སྙན་སེང་ཞུས་པའི་བཀའ་ལན་དུ། ཤེས་རྟོགས་བྱུང་བར་དགའ་པོ་བྱུང་ཞེས་མ་གཏོགས་གཞན་གང་ཡང་འཁོད་མེད་སྟབས། འགྲིག་པར་ངོས་འཛིན་ཞུས་པ་ཡིན་ཅེས་གསལ་བཤད་གནང་སོང་། ཞིབ་དཔྱོད་ཀྱི་ཉན་ཞིབ་གྲུབ་རྗེས། གྱོད་ཡ་སོ་སོས་ཁ་མཆུ་དང་འབྲེལ་བའི་སྐོར་གསར་འགོད་པའི་དྲི་བར་ལན་འདེབས་གསལ་བཤད་གནང་དོན་ལ། ཁྲིམས་སྒྲིག་གི་བརྒྱུད་རིམ་ཏག་ཏག་བསྡད་ཡོད་མེད་ཟེར་ཡ་འདི་སྒང་ལ་རྩོད་པ་ཐུག་ཡོང་གི་རེད། བྱས་ཙང་འདི་འཕོ་འགྱུར་དང་ཐད་ཀར་འབྲེལ་བ་གང་ཡང་ཡོད་མ་རེད་དེ། ཡིན་ནའི་འཕོ་འགྱུར་གནང་སྟངས་ཀྱི་བརྒྱུད་རིམ་འདི་ང་ཚོ་ཁྲིམས་དོན་ཅིག་ཆགས་བསྡད་ཡོད་རེད། འདི་མང་ཚོགས་ལ་ཡ་འདི་དང་འབྲེལ་བ་གང་ཡང་ཡོད་མ་རེད། ཁས་ལེན་བྱས་ཚར་རེད། ཁྲིམས་བཀའ་ཤག་གིས་དྲང་པོ་བྱས་ཚར་རེད་ཟེར་གསུང་ཡ་འདི་ཏག་ཏག་མ་རེད། འདི་ཁྲིམས་བཀའ་ཤག་གིས་དྲང་པོ་གནང་ཡོད་དང་མེད་ཟེར་ཡ་འདི་ཚང་མ་ད་ལྟ་དོན་ཚན་10་འདི་ལ་འབྲེལ་བ་གཙོ་བོ་དེ་ལ་ཆགས་བསྡད་ཀྱི་ཡོད་རེད། ཨ་རི་ལ་གྲོས་ཚོགས་འཐུས་མི་ག་ཚོད་ཡོད་རེད་ཟེར་ན་540་ཞེ་གྲངས་ཡོད་རེད། 545་ཡིན་གྱི་རེད། དེའི་ནང་ལོགས་ཀྱི་གྲོས་ཚོགས་འཐུས་མི་གསར་པ་རྐང་གཅིག་ལ་ཐུག་ཡས་ཀྱི་ དུས་ཚོད་བཟོ་ཐུབ་ཡོད་མ་རེད། ངོ་སྤྲོད་བཟོ་ཐུབ་ཡོད་མ་རེད། ཁྲིམས་ཞིབ་པ་ཆེ་བ་མཆོག་ནས་ཞིབ་དཔྱོད་གསུམ་པའི་དུས་ཚོད་རྗེས་སུ་གསལ་བསྒྲགས་གནང་རྒྱུ་ཡིན་པའི་སྐོར་གསལ་བསྒྲགས་གནང་སོང་། པར་པ་བསྟན་འཛིན་འོད་ཟེར་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། བོད་ཕྱི་ནང་གཉིས་ཀྱི་བོད་མི་ཚོས་སྟབས་བདེ་ཁོ་ནར་དམིགས་ནས་རྒྱ་ནག་གིས་བཟོས་པའི་WeChat འམ་སྐད་འཕྲིན་བེད་སྤྱོད་བྱེད་མཁན་མང་དུ་འགྲོ་བཞིན་ཡོད་པ་བོད་ཀྱི་སྲིད་བྱུས་ཉམས་ཞིབ་ཁང་གི་དྲ་རྒྱའི་བདེ་འཇགས་ཐོག་ཉམས་ཞིབ་གནང་མཁན་བསྟན་འཛིན་དགྲ་ལྷ་ལགས་ཀྱིས་ཞིབ་འཇུག་སྙན་ཐོ་བཏོན་པའི་ནང་གསུངས་ཤིང་། ཁོང་གི་ཞིབ་འཇུག་བརྒྱུད་རིམ་དེ་ལོ་ངོ་གཉིས་ཙམ་རིང་སྐད་འཕྲིན་བེད་སྤྱོད་བྱེད་མཁན་རྒྱ་གར་ནང་གི་ས་གནས་གང་ས་ནས་མི་གྲངས་550་ཙམ་ལ་འདྲི་ཞིབ་གནང་འདུག་དེ་ནས་རྒྱུས་ལོན་བྱུང་བར་ལྟར་ན། བཙན་བྱོལ་སྤྱི་ཚོགས་ཀྱི་ཁྲོད་བོད་མི་ཚོའི་སྐད་འཕྲིན་ཡོ་བྱད་གཙོ་བོ་བོད་ནང་དང་དེ་བཞིན་ཕྱི་རྒྱལ་ཡུལ་གྲུ་ཁག་ཏུ་ཡོད་པའི་སྤུན་ཉེ་ཚོ་དང་འབྲེལ་ལམ་ཆེད་བེད་སྤྱོད་བྱེད་ཀྱི་ཡོད་པ་རེད། འོན་ཀྱང་ཕན་ཚུན་འབྲེལ་གཏུག་བྱེད་པའི་བརྒྱུད་རིམ་ཁྲོད་རྒྱ་ནག་གཞུང་དང་ལྟ་སྤྱོད་མི་མཐུན་པའི་གནས་ཚུལ་རེ་བྱུང་བ་ཤེས་རྟོགས་བྱུང་ཚེ། བོད་ནང་ཡོད་པའི་སྤུན་ཉེ་དེ་དག་གི་ཐོག་ཉེས་ཆད་ལྕི་པོ་ཕོག་གི་ཡོད་པ་ཞིབ་འཇུག་གྲུབ་འབྲས་དེ་ནང་བཀོད་འདུག་བོད་ནང་རྒྱ་ནག་གཞུང་གིས་སྐད་འཕྲིན་ཐོག་དོ་དམ་ཤུགས་ཆེ་བྱེད་བཞིན་ཡོད་པ་དང་། བོད་མི་ཚོས་གནས་ཚུལ་འདི་རིགས་ཤེས་བཞིན་དུ་སྐད་འཕྲིན་བེད་སྤྱོད་ཤུགས་ཆེ་བྱེད་པའི་རྒྱུ་མཚན་གཙོ་བོ་ནི། འབྲེལ་གཏུག་ཡོ་བྱད་གཞན་དཔེར་ན་ངོ་དེབ་དྲ་རྒྱ་དང་WhatsApp ལ་སོགས་པ་རྒྱ་ནག་ནང་ཡོངས་སུ་བཀག་འགོག་བྱས་ཡོད་པ་རེད། བཞུགས་སྒར་རྡ་རམ་ས་ལར་སྐུ་བཅར་རྣམ་རྒྱལ་གྲྭ་ཚང་དང་རྡ་ས་རིགས་ལམ་སློབ་གཉེར་ཁང་ཟུང་འབྲེལ་གྱི་ཐོག་ནས་ཚད་མའི་དབྱར་ཆོས་ཆེན་མོ་དེ་འཚོགས་བཞིན་ཡོད་འདུག་འདི་ནི་ལོ་ངོ་50་ལྷག་གི་ནང་ཉེ་འབྲེལ་དུ་གནས་པའི་དགོན་པ་གཉིས་ཟུང་འབྲེལ་གྱིས་རྣམ་འགྲེལ་ཆོས་ཐོག་གནང་པ་ཐེངས་མ་དང་པོ་དེ་ཡིན་པ་རེད། གནས་ཚུལ་རྒྱས་པ་ཨེ་ཤེ་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བྷེ་ལགས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས་སྙན་སྒྲོན་གནང་གི་རེད། བཙན་བྱོལ་བོད་མིའི་ལྟེ་གནས་དང་༸གོང་ས་༸སྐྱབས་མགོན་ཆེན་པོའི་བཞུགས་སྒར་རྡ་རམ་ས་ལ་ཁུལ་དུ། སྐུ་བཅར་རྣམ་རྒྱལ་གྲྭ་ཚང་ཕན་བདེ་ལེགས་བཤད་གླིང་དང་རིགས་ལམ་སློབ་གཉེར་ཁང་ངམ་མཚན་ཉིད་གྲྭ་ཚང་ཐུན་མོང་གི་ཐོག་ནས། སྤྱི་ཡོངས་ཚད་མའི་དབྱར་ཆོས་འདི་གསར་གཏོད་བྱེད་དགོས་དོན་ནི། གྲྭ་ཚང་རྣམ་གཉིས་གཅིག་གྱུར་གྱིས་གཞུང་ཆེན་བཀའ་པོད་ལྔ་ལ་སློབ་གཉེར་གནང་གི་ཡོད་པ་དང་། བཅུ་ཕྲག་རིག་གནས་ཀྱི་ནང་ནས་གཏན་ཚིགས་རིག་པ་འདི་གལ་ཆེན་ཟིག་ཆགས་ཡོད་པ་མ་ཟད། དེང་དུས་ཀྱི་སློབ་སྦྱོང་ཁག་གི་ཐབས་ལམ་རིགས་ལམ་གྱི་ཐོག་ནས་གནང་དགོས་པ། ༸གོང་ས་མཆོག་གི་དམིགས་བསལ་ལམ་སྟོན་ཡོད་པ་བཅས་ལ་བརྟེན་ནས་ཡིན་པ་རེད། སྤྱི་ཡོངས་༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་ད་དགོངས་གཞིའི་དབང་དུ་བཏང་བ་ཡིན་ནའི། ང་ཚོ་དེང་དུས་ཀྱི་ད་སློབ་སྦྱོང་བྱེད་ཡག་གི་ཐབས་ལམ་འདི་ང་ཚོ་རིགས་ལམ་གྱི་ཐོག་ནས་ཨ་ནི་སློབ་སྦྱོང་བྱེད་དགོས་ལ་སོགས་པ་དེ་འདྲའི་གི་ལམ་སྟོན་དམིགས་བསལ་ཞིག་གནང་ཡོད་རེད། ད་དེ་ཙམ་མ་ཟད་སྤྱི་ཡོངས་ང་ཚོ་ད་རིགས་ལམ་སློབ་གཉེར་ཁང་དང་སྐུ་བཅར་རྣམ་རྒྱལ་གྲྭ་ཚང་ཆ་བཞག་པ་ཡིན་ན། ཁོང་སྤྱི་ཡོངས་ཀྱི་ང་ཚོ་གཞུང་ཆེན་མོའི་སློབ་གཉེར་བྱེད་མཁན་ཅིག་ཆགས་བསྡད་ཡོད་རེད། ཕྱོགས་གཅིག་ནས་ང་ཚོ་བཞུགས་སྒར་ཐེག་ཆེན་ཆོས་གླིང་གི་ད་ཉེ་འདབས་རང་ལ་ཡང་ཨ་ནི་གྲོང་པ་ཁྱིམ་མཚེས་བྱས་ནས་བསྡད་ཡོད་རེད། ཨ་ནི་ད་ལོ་དཔེར་ན་དམིགས་བསལ་གྱི་ང་ལ་སྔོན་འགྲོ་ཟེར་ནས་མི་འདུག་ཡང་ན་ལོ་དང་པོ་ལ་ཡང་དཔེར་ན་ཉམས་མྱོང་བསགས་ཡ་དང་དེ་འདྲའི་དབང་དུ་ཨ་ནི་ཟླ་ཕྱེད་ཅིག་རིང་ག་ང་ཚོ་མཉམ་དུ་ཚོགས་ཐུབ་ན་བྱས་བྱས་ཨ་ནི་ད་ལོ་གོ་སྒྲིག་ཞུ་ཡ་གཅིག་འདི་ཆགས་བསྡད་ཡོད་རེད། ཐེག་ཆེན་ཆོས་གླིང་དུ་སྤྱི་ཟླ་7་པ་གི་ཚེས་པ་15་ནས་31་གི་བར་ཟླ་ཕྱེད་ཀྱི་རིང་ལ་ཚད་མ་རྣམ་འགྲེལ་གྱི་ཐོག་བགྲོ་གླེང་གི་དབྱར་ཆོས་འཚོགས་བཞིན་པ་དང་། དབྱར་ཆོས་འདི་ནི་གྲྭ་ཚང་ཕན་ཚུན་གྱི་བར་བློ་སྐྱེད་ཀྱི་ཕན་ཐོགས་ལ་དམིགས་ཡོད་པ་རེད། ཚད་མའི་དབྱར་ཆོས་དེའི་ནང་རྒྱལ་ཁབ་མི་འདྲ་བ་10་ལྷག་ནས་ཡིན་པ། རྣམ་རྒྱལ་གྲྭ་ཚང་དང་རིགས་སློབ་ཀྱི་སེར་སྐྱ་ཕོ་མོ་100་ལྷག་མཉམ་ཞུགས་གནང་བཞིན་པ་དང་། ཚད་མ་ལ་སློབ་གཉེར་བགྲོ་གླེང་གནང་མཁན་དེ་གྲས་སུ་ཨ་མི་རི་ཁ་དང་སོག་པོའི་མི་རིགས། ལྷོ་ཀོ་རི་ཡ་དང་རྒྱ་གར། ཝེ་ཐི་ནམ་བཅས་ཀྱི་ཁོངས་མི་ཡོད་པ་ཚོས། སྟོན་པ་དང་བསྟན་པ་ལ་ཚད་མའི་ལམ་ནས་ཡིད་ཆེས་འཁྲུངས་བར། རིགས་ལམ་སློབ་གཉེར་བགྲོ་གླེང་འདི་ཧ་ཅང་གལ་ཆེན་དུ་མཐོང་གི་ཡོད་པ་རེད། རིག་པ་ཅིག་དགོས་ར། ནང་ཆོས་མི་ཚེ་གི་རིག་པ་བཏང་གི་འདུག་འདི་རེད་པས། འདི་ཡིན་ན་རྒྱུ་མཚན་ག་རེ། དངོས་སུ་རྒྱུ་མཚན་ག་རེ། ཨ་ནི་གལ་སྲིད་འདི་ལ་ལུང་འདི་ཡིད་ཆེས་བྱེད་དགོས་པས་ལུང་ག་རེ་ལ་ཡིད་ཆེས་བྱེད་དགོས་ཀྱི་རེད། བསྟན་པ་འདི་འདྲ་ག་འདྲ། བསྟན་པ་གསུང་རབ་ནང་ལ་མཐུན་མ་མཐུན་འདི་དངོས་ཤུགས་ཀྱི་དོན་དྲང་དོན་དང་ངེས་དོན་འདི་ཚོ་འདི་བསམ་བློ་བཏང་གི་ཡོད། སྤྱིར་བཏང་བོད་ས་མ་ཤོར་གོང་ནས་བོད་དབུས་ཁུལ་གྱི་འཇང་དགོན་པར་གདན་ས་སེ་འབྲས་དགའ་གསུམ་གྱིས་ཚད་མ་རྣམ་འགྲེལ་གྱི་ཐོག་བགྲོ་གླེང་ཚོགས་སྲོལ་བྱུང་ཡོད་པ་དང་། དེང་སང་ཡང་རྒྱ་གར་ནང་གི་གདན་ས་གསུམ་དང་། བོད་ནང་མདོ་སྟོད་སྨད་ཀྱི་ས་ཁུལ་ཁག་ཏུ་ས་དགེ་བཀའ་རྙིང་ཇོ་ནང་བོན་པོ་དང་བཅས་པས། འཇང་དགུན་ཆོས་ཐོག་ཏུ་ཚད་མ་རྣམ་འགྲེལ་ལ་བགྲོ་གླེང་ཤུགས་ཆེ་བསྟར་སྲོལ་ཡོང་བཞིན་པ་རེད། བཞུགས་སྒར་ནས་ཨེ་ཤ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་བློ་བདེ་དང་པར་པ་བསྟན་འཛིན་འོད་ཟེར་གཉིས་ཀ་ཡིན། བོད་པའི་སློབ་མ་བདེ་སྐྱིད་ལགས་ལ་སྔ་ལོ་འབྲས་ལྗོངས་མ་ནི་པཱལ་གཙུག་ལག་སློབ་གྲྭའི་ནང་སློབ་སྦྱོང་རྩེ་ཕུད་ཀྱི་གྲུབ་འབྲས་བྱུང་བར་འབྲས་ལྗོངས་མངའ་སྡེ་གཞུང་གི་སྤྱི་ཁྱབ་པ་མཆོག་གིས་སློབ་ཕྲུག་བདེ་སྐྱིད་ལགས་ལ་གསེར་གྱི་རྟགས་མའི་གཟེངས་རྟགས་གནང་འདུག་བདེ་སྐྱིད་ལགས་མཐོ་རིམ་སློབ་གྲྭ་དེའི་ནང་ཚོང་དོན་རིག་པའི་སློབ་སྦྱོང་གནང་སྟེ་སྦྱངས་འབྲས་91%་ལོན་ཡོད་པ་རེད། བདེ་སྐྱིད་ལགས་ད་ཆ་འབྲས་ལྗོངས་ཧར་ཀ་ན་མ་ཡ་སློབ་གྲྭ་ཆེན་མོའི་ནང་ཤེས་ཡོན་སློབ་གསོ་རིག་པའི་ཐོག་ཉེ་བའི་རབ་འབྱམས་པའི་སློབ་གཉེར་གནང་བཞིན་ཡོད་ཅིང་། ཁོང་ལ་ལོ་ངོ་དྲུག་རིང་འཇར་མན་དང་ཨ་རིའི་མཐུན་སྦྱོར་གནང་བཞིན་པའི་བོད་མིའི་སྒྲིག་འཛུགས་ཀྱི་སློབ་གསོའི་མ་དངུལ་ཐོབ་འདུག་ལ། ཁོང་མ་སུ་རི་བོད་ཁྱིམ་ནས་འཛིན་གྲྭ་12་ཐོན་པ་ཞིག་དང་ཨ་རུ་ན་ཅལ་མངའ་སྡེའི་བོད་པའི་གཞིས་ཆགས་ནང་སྐྱེས་འཚར་བྱུང་བ་ཞིག་ཡིན་འདུག་རྒྱ་བལ་འབྲུག་གསུམ་གཙོ་གྱུར་གྱི་བོད་མི་གནས་ཡུལ་བཙན་བྱོལ་ཡུལ་ལུང་གང་སའི་ནང་བོད་ཀྱི་སྐད་ཡིག་དང་རིག་གཞུང་མི་ཉམས་རྒྱུན་འཛིན་ལ་དམིགས་ནས་སྤྱི་སྒེར་གཉིས་ཀའི་ཐོག་ནས་ལས་དོན་སྤེལ་ཤུགས་ཆེ་རུ་འགྲོ་བཞིན་ཡོད་ཅིང་། རྒྱ་གར་འབྲས་ལྗོངས་མངའ་སྡེའི་རྒྱལ་ས་སྒང་ཏོག་བོད་མི་ཁ་ཐོར་གནས་ཡུལ་གྱི་ས་གནས་སུ་བོད་ཀྱི་སྐད་ཡིག་མི་ཉམས་རྒྱུན་འཛིན་བྱེད་ཕྱོགས་ཐད་བོད་རིགས་ཕ་མ་གཞོན་སྐྱེས་ཀྱི་ཚོགས་ཆེན་ཞིག་བསྐོང་ཚོགས་གནང་འདུག་གནས་ཚུལ་རྒྱས་པ་པ་སངས་ཚེ་རིང་ལགས་ཀྱིས་སྙན་སྒྲོན་གནང་གི་རེད། སྒང་ཏོག་བོད་ཀྱི་སྐད་ཡིག་གཅེས་འཛིན་ཚོགས་ཆུང་གི་གོ་སྒྲིག་ཐོག་ཁུལ་དེར་གནས་སྡོད་བོད་རིགས་ཕ་མ་གཞོན་སྐྱེས་རྣམས་ལ་བོད་ཀྱི་རིག་གཞུང་གོ་རྟོགས་དང་། ལྷག་པར་དུ་རང་རེའི་སྐད་ཡིག་གི་གལ་གནད་སོགས་ཤེས་རྟོགས་ཡོང་རྒྱུར་དམིགས་ཏེ་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་ཞུས་ཡོད་པ་དང་། སྐབས་དེར་འབྲས་ལྗོངས་རྣམ་རྒྱལ་བོད་ཀྱི་ཤེས་རིག་ཉམས་ཞིབ་ཁང་གི་འགན་འཛིན་སྐུ་ཞབས་བཀྲ་ཤིས་གདན་ས་པ་མཆོག་ནས། མི་རིགས་ཤིག་འཚོ་གནས་ཐུབ་རྒྱུར་མི་རིགས་དེའི་སྐད་ཡིག་སྲུང་སྐྱོབ་བྱ་རྒྱུ་ནི་མེད་དུ་མི་རུང་བ་ཞིག་ཡིན་དུས། ཚང་མས་རང་རེའི་སྐད་ཡིག་ཐོག་དོ་སྣང་དང་། གཙོ་ཆེ་ཤོས་ཕ་མ་ཚོས་འགན་འཁུར་བཞེས་པའི་ཐོག་སོ་སོའི་ཁྱིམ་ཚང་ནང་ངེས་པར་དུ་བོད་སྐད་སྐྱོན་དགོས་པའི་གལ་གནད་སྐོར་གསུངས་ཡོད་པ་རེད། དེ་ཚོ་ང་ཚོ་གང་གས་སོ་སོའི་གི་སྐད་དང་སོ་སོའི་ཡི་གེ་དེ་སྦྱང་། ཨ་ནི་ཕ་མ་དེ་ཚོས་གང་ག་སྤུ་གུ་དེ་ཚོ་གཞོན་ནུ་ཚོ་ལ་གང་ག་བཀའ་སློབ་གནང་ནས། ཨ་ནི་དེ་འདྲས་མ་བྱེད། ད་སོ་ནང་ལ་ཡིན་ནའི་ཅི་ཅི་ལ་རྒྱབ་དུས་སོ་སོའི་བོད་སྐད་རྒྱག་དགོས་རེད། དེ་བཞིན་བགྲོ་གླེང་ཚོགས་འདུའི་ཐོག་གཏམ་བཤད་གནང་མཁན་ཀ་སྦུག་ཐར་པ་ཆོས་གླིང་དགོན་པའི་མཁན་པོ་ཆོས་འཁོར་སྤྲུལ་སྐུ་མཆོག་ནས། ནང་པ་སངས་རྒྱས་པའི་ཆོས་ཡང་དག་པ་ཤེས་པ་དང་ཉམས་སུ་ལེན་པ་ལ་བོད་ཀྱི་སྐད་ཡིག་ལ་མ་བརྟེན་ཐབས་མེད་ཡིན་དུས། ཚང་མས་ངེས་པར་དུ་བོད་པའི་སྐད་ཡིག་ལ་དོ་སྣང་དང་། རང་གི་བུ་ཕྲུག་དང་སྤུན་མཆེད། དེ་བཞིན་བོད་རིགས་ནང་ཁུལ་འཛོམས་པའི་སྐབས་སུ་ངེས་པར་དུ་བོད་སྐད་རྒྱབ་དགོས་པ་དང་། རང་སྐད་རྒྱབ་རྒྱུ་ནི་སྐད་ཡིག་སྲུང་སྐྱོབ་ཀྱི་ཐབས་ལམ་ཡག་ཤོས་ཤིག་ཡིན་པ་གསུངས་གནང་སོང་། ཁྱེད་རང་རྣམ་པ་ཚོ་ཐུགས་བསམ་ངེས་པར་དུ་གནང་། འདི་གི་ཐོག་ལ་སློབ་སྦྱོང་གནང་། སོ་སོའི་སྤུ་གུ་ཐོག་ལ་ཡང་དངོས་གནས་དྲང་གནས་ཅིག་གི་གང་ཐུབ་ཐུབ་ཀྱི་བསླབ་བྱ་སྦྱོན། ནང་ལོགས་ལ་བོད་སྐད་སྦྱོན། བོད་སྐད་ཆག་ཆོག་ཞིག་མ་གཏོགས་མེད་ན་ཡང་རྒྱབ་སྦྱང་བྱེད་རོགས། བོད་པ་ཡོང་ས་དང་བོད་པ་འཛོམས་ས་དེ་ཚོ་ལ་ངེས་པར་དུ་ཁྲིད། དེ་འདྲས་ཀྱི་སྡིངས་ཆ་ཞིག་འདུག་ན་སྡིངས་ཆ་དེ་སོ་སོ་བེད་སྤྱོད་བཏང་། དེ་རྗེས་སྒང་ཏོག་ནང་གི་བོད་པའི་མཁས་དབང་ཁག་ཅིག་ནས་བོད་ཡིག་གི་བྱུང་རིམ་དང་གལ་གནད། ན་གཞོན་ཚོར་བོད་ཀྱི་སྐད་ཡིག་ལ་དོ་སྣང་དང་སྤྲོ་བ་སྤེལ་ཐབས། དེ་བཞིན་བོད་ཀྱི་གསོ་བ་རིག་པ་སྦྱོང་བར་བོད་ཡིག་མ་ཤེས་ཐབས་མེད་ཡིན་པ་སོགས་ཀྱི་བརྗོད་གཞིའི་ཐོག་གཏམ་བཤད་དང་། མང་ཚོགས་ཀྱི་དོགས་འདྲི་ཁག་ལ་ལན་འདེབས་གསལ་བཤད་གནང་ཡོད་པ་རེད། སྤྱིར་དེང་སྐབས་ཀ་རྡོར་སྒང་གསུམ་ཁུལ་དུ་བོད་ཀྱི་སྐད་ཡིག་ཉམས་ཆག་འགྲོ་བཞིན་ཡོད་སྟབས། བོད་ཀྱི་སྐད་ཡིག་མི་ཉམས་གོང་འཕེལ་དང་ཉམས་པ་གསོ་བཅོས་གནང་རྒྱུར་དམིགས་ཏེ། སྒང་ཏོག་ནང་གི་ཕ་མ་གཞོན་སྐྱེས་ཚོ་ལ་ཟབ་སྦྱོང་དེ་གོ་སྒྲིག་ཞུས་པ་ཞིག་རེད་འདུག། སྐད་ཡིག་འདི་ད་སྲོག་རྩ་ལྟ་བུ་ནུས་པ་ལྟ་བུ་རེད་ཤག། སྐད་ཡིག་འདི་སྲུང་སྐྱོབ་ཡག་པོ་བྱུང་བ་ཡིན་ན། དེ་ནི་ག་རེ་ཟེར་ཕ་མ་གཞོན་སྐྱེས་རིགས་ལ་དེ་འདྲའི་སྦྱོང་བརྡར་ཡག་པོ་སྤྲད་པ་ཡིན་ན། རང་མ་འོངས་པའི་གི་དེ་ནི་ན་གཞོན་རིགས་དེ་ཚོ་ཡག་པོ་ཐོན་ཡོང་བསམ་གི། ང་ཚོའི་དམིགས་ཡུལ་གཙོ་བོ་དེ་འདི་བྱས། ཡང་ད་རེས་སྒང་ཏོག་ནང་སྐད་ཡིག་སྲུང་སྐྱོབ་དང་འབྲེལ་བའི་དམིགས་བསལ་བགྲོ་གླེང་ཚོགས་འདུ་ཞིག་གོ་སྒྲིག་ཞུས་པར། ཁུལ་དེའི་ནང་གི་བོད་རིགས་ཕ་མ་གཞོན་སྐྱེས་ཚོ་ལ་ཕན་ཐོགས་ཆེན་པོ་བྱུང་ཡོད་པ་རེད་འདུག། ད་དེ་ཅིག་དེ་འདྲའི་རྩ་བ་ང་རང་ཚོའི་སྤུ་གུ་དེ་ཚོས་ཅིག་སྔས་མ་བོད་གཞུང་སློབ་གྲྭ་ལ་ཅིག་བོད་ཡིག་སྦྱང་ཡ་དེ་མ་བྱུང་ཙང་ཅིག་ཐབས་སྐྱོ་པོ་བྱུང་སོང་ཙང་ཅིག་ད་ནོར་ཤག་བསམ་བསམ་རེ་ཅིག་བྱུང་སྟེ། ཆོལ་ཁ་དང་ཆོས་ལུགས་ཀྱི་གཞོན་སྐྱེས་འཐེན་འཁྱེར་འདི་ཏོག་ཙམ་སླེབས་བསྡད་དགོས་པ་རེད། ད་འདི་ལས་ལྷག་པའི་གི་ང་རང་ཚོ་སྐད་ཀྱི་ཐོག་ལ་ཡང་ཞེན་ཁོག་བྱེད་ཐུབ་པ་ཡིན་ན། ཨ་ནི་ང་རང་ཚོ་དངོས་གནས་ཁོ་རང་དགེ་མཚན་ཆེན་པོ་ཐོབ་ས་རེད་བསམ་བསྡད་ཀྱི་འདུག། སྒང་ཏོག་བོད་ཀྱི་སྐད་ཡིག་གཅེས་འཛིན་ཚོགས་ཆུང་དེ་བཞིན་འདི་ལོའི་སྤྱི་ཟླ་3པའི་ནང་གསར་འཛུགས་གནང་པ་ཞིག་དང་། དེ་ཡང་སྔ་ལོ་སྤྱི་ཟླ་9པའི་ནང་ཀ་རྡོར་སྒང་གསུམ་དང་ར་ཝང་ལ་སོ་ན་ད་བཅས་ཀྱི་ནང་གནས་སྡོད་བོད་མི་ཚོས་སྤྱི་ནོར་༧གོང་ས་༧སྐྱབས་མགོན་ཆེན་པོ་མཆོག་སྐུ་ཚེ་ཞབས་པད་བསྐལ་བརྒྱར་བརྟན་པའི་ཆེད་དུ་བརྟན་བཞུགས་བསྟར་འབུལ་ཞུས་སྐབས། ཁུལ་དེའི་དད་ལྡན་མང་ཚོགས་ནས་རྒྱལ་བའི་བཀའ་བཞིན་སྒྲུབ་པའི་མཆོད་པའི་ཚུལ་དུ་སོ་སོའི་ཕ་མེས་ནས་བརྒྱུད་པའི་བོད་པའི་སྐད་དང་ཡི་གེ་གཉིས་ཉམས་པ་སླར་གསོ་དང་མི་ཉམས་གོང་འཕེལ་གཏོང་རྒྱུར་རང་ནུས་འབད་བརྩོན་དང་། མང་ཚོགས་ལ་འབོད་སྐུལ་རྒྱུན་མཐུད་བྱ་རྒྱུའི་དམ་བཅའ་འབུལ་ཡོད་པ་བཞིན། འདི་གར་ས་གནས་སུ་ལས་གཞི་དེ་དངོས་སུ་ལག་བསྟར་ཡོང་རྒྱུའི་ཆེད་དུ་ཚོགས་ཆུང་དེ་བཙུགས་པ་ཞིག་རེད་འདུག། རྒྱ་གར་བྱང་ཤར་འབྲས་ལྗོངས་ཀྱི་རྒྱལ་ས་སྒང་ཏོག་ནས་ཨེ་ཤི་ཡ་རང་དབང་རླུང་འཕྲིན་ཁང་གི་གསར་འགོད་པ་པ་སངས་ཚེ་རིང་། བོད་ཟླ་5པའི་ཚེས་15ནི་འཛམ་གླིང་སྤྱི་བསང་གི་ཉིན་མོ་ཞེས་ཡོངས་སུ་གྲགས་ཅིང་། འདི་ནི་མཆོད་པ་ཆེན་པོ་བཞིའི་ཡ་གྱལ་དུ་གྱུར་པ་ཞིག་ཡིན་པ་དང་། དེ་སྔོན་བསམ་ཡས་མི་འགྱུར་ལྷུན་གྱིས་གྲུབ་པའི་གཙུག་ལག་ཁང་གསར་བཞེངས་གྲུབ་པའི་རྗེས། འཛམ་བུ་གླིང་གི་དཀར་ཕྱོགས་སྐྱོང་བའི་ལྷ་ཀླུ་ཡུལ་ལྷ་གཞི་བདག་ཀུན་ལ་བསང་གིས་བརྔན་པའི་དུས་བཟང་དེ་ཡིན་པར་ངོས་འཛིན་བྱེད་བཞིན་ཡོད་པ་རེད། འཛམ་གླིང་སྤྱི་བསང་གི་དུས་ཆེན་དེ་བོད་ཕྱི་ནང་གཉིས་སུ་བོད་མི་ཚོས་དུས་ད་ལྟ་ཡང་སྲུང་བརྩི་ཞུ་བཞིན་ཡོད་པའི་ཁྲོད་ནས། བཞུགས་སྒར་རྡ་རམ་ས་ལར་དུས་ཆེན་དེ་སྲུང་བརྩི་ཞུས་པའི་སྐོར་ཨོ་རྒྱན་བསྟན་འཛིན་ལགས་ཀྱིས་སྙན་སྒྲོན་གནང་གི་རེད། འཛམ་གླིང་སྤྱི་བསང་གི་དུས་ཆེན་འདི་བཞིན་སྔར་བོད་ཀྱི་ཆོས་རྒྱལ་ཁྲི་སྲོང་ལྡེ་བཙན་སྐབས་སུ་བསམ་ཡས་གཙུག་ལག་ཁང་ཐོག་མར་བཞེངས་པའི་སྐབས་སུ་བར་ཆད་མང་པོ་ཞིག་བྱུང་བ་རྣམས་བཟློག་ཐབས་ཆེད་དུ་གུ་རུ་རིན་པོ་ཆེས་ལྷ་འདྲེ་རྣམས་དམ་ལ་བཏགས་ཏེ་གཙུག་ལག་ཁང་ལེགས་པར་གྲུབ་པའི་རྗེས་སུ་བཀའ་དྲིན་མཚོན་ཆེད་དུ་སྲུང་བརྩི་ཞུ་གི་ཡོད་པ། དེ་རིང་གི་ཉིན་མོ་དེ་ལ་བསམ་ཡས་ཧི་པོ་རི་ནས་ད་སློབ་དཔོན་པདྨ་འབྱུང་གནས་ཀྱིས་ད་ཁོ་རང་ཚོ་ལ་གཏང་རག་གི་ཚུལ་དུ་ད་བསང་མཆོད་རྒྱ་ཆེན་པོ་ཅིག་གནང་བ་ཡིན་ས་རེད། དེ་ནི་དེ་ལ་ད་འཛམ་གླིང་སྤྱི་བསང་ཞེས་སྲོལ་དར་བ་ཅིག་ཡིན་ས་རེད། དེ་ནི་ད་རྗེས་མ་དེ་གཞུང་འབྲེལ་གྱི་ད་ཅིག་མཛད་སྒོ་འདྲ་བོ་ཚུགས་ནས། ད་རྗེས་མ་དེ་ལ་ཅིག་བོད་ཟླ་5པའི་ཚེས་པ་15དེ་ལ་འབྲས་སྤུངས་ཀྱི་རྒྱབ་རི་རྩེ་དེ་བ་ལ་ད་རྒྱལ་བ་རིན་པོ་ཆེ་བཞུགས་ཁྲི་ཡོད་རེད། དེ་གི་ལ་ད་བོད་ཀྱི་ཅིག་ལྷ་ ཅིག་ད་སྐྱ་སེར་མང་བོ་ཅིག་དེ་ཕེབས་ནས་ཡིན་ཙི་གི་འཛམ་གླིང་སྤྱི་བསང་བཏང་ཡ་དང་ད་ཅིག་ཐུགས་སྤྲོ་བཏང་ཡ་གི་ལུགས་སྲོལ་ཅིག་དར་ཡོད་ས་རེད། ཅིག་དེ་རེད། འོ་དེ་འདྲས་ཅིག་རེད་ཤག་དེ་མ་ཡིན་པ་ད་བོད་ཀྱི་ཆོས་རྒྱལ་མུ་ནེ་བཙན་པོའི་སྐབས་དེ་ལ་ཡང་ལྷ་ས་ནས་ཡང་ཅིག་ཆོས་ཕྱོགས་ཀྱི་མཛད་སྒོ་ཁ་ཤས་སྤེལ་ནས་དེ་ལ་ཡང་བོད་ཀྱི་ལྷ་སྲུང་ཚོ་དེ་ལ་ཡང་གཏང་རག་གི་བསང་མཆོད་ལྟ་བ་ལ་ལྷ་ས་གི་ད་དབྱར་གསོལ་ཟེར་གི་འདུག་རྗེས་མ་ད་བོད་ཀྱི་ཅིག་དབྱར་གསོལ་དང་འཛམ་གླིང་སྤྱི་བསང་གཉིས་ཀྱི་ཅིག་བྱུང་རིམ་མདོར་བསྡུས་ཀྱི་དེ་འདྲ་ཡིན་པ་འདྲ་ཆོས་ཕྱོགས་ཀྱི་ནས། ད་ཅིག་བསམ་ལེབ་གཙུག་ལག་ཁང་ཐོག་མ་ཅིག་བཞེངས་གནང་པའི་སྐབས་ལ་ཡིན་ན་ད་ལྷ་སྲིན་དེ་གདུག་པ་ཅན་དེ་ཚོའི་གྲས་ཀྱིས་ད་ང་ཚོ་མི་ཡ་ཐ་ན་ཉི་མའི་གུང་ལ་ཡ་གཙུག་ལག་ཁང་བཞེངས་དུས་ཙམ་པ་ཡང་མཚན་མོ་མར་འདྲེས་མར་ལོག་དེ་འདྲས་ཀྱི་ཨེ་ནི་པའི་སྐུ་ངལ་མང་པོ་ཅིག་རྒྱག་དགོས་རེད་ཡང་དགོས་འཕྲད། དེ་འདྲས་ལ་བརྟེན་ནས་ད་གུ་རུ་རིན་པོ་ཆེ་གིས་ནས་ད་ལྷ་སྲིན་དེ་གའི་གཞུག་གུ་ཕར་དམ་ལ་བཏགས་ན། དེ་འདྲས་ལ་བརྟེན་ནས་ཨ་ནི་ཞིག་གཙུག་ལག་ཁང་དེ་ལེགས་པར་གྲུབ་བྱས་ནས་དེ་འདྲས་ཀྱི་ད་བཀྲ་ཤིས་དགའ་སྟོན་རུ་དེ་འདྲས་ཀྱི་ཆེད་དུ་ན་ད་ལྷ་སྲུང་རྣམས་ལ་ཡ་ཞིག་ག་སོགས་རེད་ད་བཀའ་དྲིན་གཏང་རག་ཚུལ་དུ་ཡིན་ནས་བསང་ཁ་གསལ་སོང་ཞེ་པོ་ཅིག་རྒྱས་པོ་གནང་ནས་དེ་འདྲས་ལོ་རྒྱུས་ཅིག་ཆགས་བྱས་འདུག་སེ་འདུག་ཁོང་རང་བོད་ཀྱི་རྒྱལ་ས་ལྷ་སར་ཡོད་པའི་སྐབས་སུ་འཛམ་གླིང་སྤྱི་བསང་ཉིན་མོ་འདིར་སྔ་དྲོ་ལྷ་སྲུང་རྣམས་ལ་འཕྲིན་བཅོལ་བཏང་བ་དང་ཉིན་རྒྱབ་ཏུ་མང་ཚོགས་ཁྲོད་སྤྲོ་སྐྱིད་བཏང་བའི་སྒོ་ནས་སྲུང་བརྩི་ཞུ་སྲོལ་ཡོད་པའི་སྐོར་ལ། ཞོགས་ཀས་བེད་བསང་ཁ་གསལ་སོང་བེད་རྒྱས་ཐག་ཆོད་ཡོད་རེད། དེ་གའི་ཚང་མ་ཐམས་ཅད་ལོ་ད་ཅིག་གཙུག་ལག་ཁང་དེ་དཔལ་ལེ་དུ་བ་པ་ཚང་མ་ཐམས་ཅད་ལོ་ལ་ཡ་ནི་བསང་ཁ་བསང་མཆོད་དེ་གའི་གནང་། ཨ་ནི་དགོང་དག་ཨ་ནི་ཚང་མ་ཐམས་ཅད་ལ་ར་ཡ་བེ་ཙི་བེ་ཙི་རུ་ཟེར་རྣམ་ཐར་དེ་ཚོ་བཏང་། ཨ་ནི་ནང་མ་སྟོད་གཞས་དེ་ཚོ་བཏང་བྱས་དེ་གའི་ཚང་མ་ཐམས་ཅད་ཨ་ནི་གླིང་ག་སོ་སོའི་ནང་ལ་འུར་བྱས་བྱས་དེ་འདྲས་ད་ག་སོ་རེད་ད་དགའ་སྟོན་གནང་ཡ། མི་རབས་རྒན་པ་ཁག་ཅིག་ནས་སྔར་བོད་ལ་ཡིན་ན་འཛམ་གླིང་སྤྱི་བསང་ཉིན་མོར་བསང་གསོལ་གྲ་རྒྱས་པོ་བཏང་བ་དང་དེ་ནས་ཐུགས་སྤྲོ་བཏང་བའི་ལམ་སྲོལ་ཡོད་ཀྱང་ཕྱིས་སུ་བཙན་བྱོལ་ནང་གུང་གསེང་གི་རྣམ་པ་ཙམ་ལས་མཐོང་རྒྱུ་མེད་པའི་བསམ་ཚུལ་བརྗོད་མཁན་ཡང་འདུག་པར་པ་བསྟན་འཛིན་ལེགས་སྨོན་དང་གསར་འགོད་པ་ཨུ་རྒྱན་བསྟན་འཛིན་གཉིས་ཀྱིས་བཞུགས་སྒར་རྡ་རམ་ས་ལ་ནས། ལྡི་ལི་གཙུག་ལག་སློབ་ཆེན་གཙོ་བོར་གྱུར་པའི་མཐོ་སློབ་ཁག་ནས་ཐོན་པའི་བཙན་བྱོལ་བོད་མི་སློབ་ཕྲུག་37་ཙམ་ལྡི་ལིའི་JNU་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོར་ཡིག་རྒྱུགས་ཀྱི་ལམ་ནས་ཚུད་ཡོད་ཀྱང་། སློབ་གྲྭའི་འཛིན་སྐྱོང་གི་ངོས་ནས་ད་ལོ་གསར་དུ་ཞུགས་མཁན་བོད་རིགས་སློབ་ཕྲུག་རྣམས་ལ་ཕྱི་རྒྱལ་གྱི་སློབ་མར་ངོས་འཛིན་གནང་སྟེ་སློབ་ཡོན་སྤྲད་ཕྱོགས་ཀྱི་ཐད་འགྱུར་བ་བཏང་བར་བརྟེན། བོད་རིགས་སློབ་མ་37་ཁོངས་ནས་སློབ་ཕྲུག་བཞི་ཙམ་ལ་མ་གཏོགས་སློབ་ཕྲུག་33་ལ་སློབ་ཡོན་སྤྲད་མི་ཐུབ་པའི་དཀའ་ངལ་འཕྲད་བཞིན་ཡོད་འདུག་འདི་ག་རླུང་འཕྲིན་ཁང་དུ་ཇ་ཝ་ཧར་ལཱལ་ནེ་རུ་གཙུག་ལག་སློབ་གྲྭ་ཆེན་མོ་ནས་ཉེ་བའི་གཙུག་ལག་རབ་འབྱམས་ཐོན་པ་མཁྱེན་བརྩེ་ལགས་ཀྱིས། ད་ལྟའི་ཆར་གཙུག་ལག་སློབ་གྲྭ་དེར་སློབ་ཡོན་སྤྲད་མ་ཐུབ་མཁན་གྱི་སློབ་ཕྲུག་དེ་དག་ལྡི་ལི་ཁུལ་གྱི་མཐོ་རིམ་སློབ་གྲྭ་གཞན་ཁག་གི་ནང་ཚུད་ཐབས་བྱེད་བཞིན་ཡོད་པ་འགྲེལ་བརྗོད་གནང་ཡོད་པ་རེད། བོད་པའི་སློབ་ཕྲུག་ཚོར་ཕྱི་རྒྱལ་གྱི་སློབ་ཕྲུག་ཁག་ཏུ་ངོས་འཛིན་མི་བྱེད་པར། རྒྱ་གར་གྱི་མི་སེར་གྱི་སློབ་ཕྲུག་ཏུ་ངོས་འཛིན་གྱིས་སློབ་ཡོན་སྤྲོད་འབུལ་ཡང་དེ་དུས་ཆོག་པ་ངོས་བཞེས་ཡོང་བའི་གནད་དོན་ལྡི་ལིའི་སྐུ་ཚབ་དོན་གཅོད་བརྒྱུད་རྒྱ་གར་གཞུང་ལ་ཞུ་སྐུལ་གནང་ཡོད་འདུག་ཀྱང་ཐག་གཅོད་གསལ་ཁ་གང་ཡང་བྱུང་མེད་པ་རེད། ༸གོང་ས་༸སྐྱབས་མགོན་ཆེན་པོ་མཆོག་གི་བཀའ་སློབ་ལམ་སྟོན་གྱི་ལེ་ཚན་བཞུགས་སྒར་རྡ་རམ་ས་ལ་ནས་བློ་བྷེ་ལགས་ཀྱིས་མདོ་འཛིན་པ་གནང་སྟེ་བརྒྱུད་བསྒྲགས་ཞུས་པ་དེ་གཟིགས་རོགས་གནང་། བཀའ་སློབ་ལམ་སྟོན་གྱི་ལེ་ཚན་འདིར་སྤྱི་ལོ་2017་ལོ་གི་ཟླ་བ་2་པ་གི་ཚེས་པ་23་ཉིན་མོར་བུད་མེད་ནུས་སྟོབས་ཀྱི་ཚོགས་ཆེན་ཐེངས་མ་དང་པོ་གི་ཚོགས་བཅར་བ་ཚོར། གོང་ས་མཆོག་ནས་ཆོས་ཁས་ལེན་མིན་ལ་མ་ལྟོས་པར་ཚད་མ་རིག་པ་གི་འགྲོ་སྟངས་དེ་ཚོ་ཡག་པོ་ཤེས་པ་ཡིན་ན་ཕན་ཆད་ཆེན་པོ་ཡོང་ས་རེད། དེ་འདྲ་ལ་བསམ་བློ་འཁོར་སྐབས་སོ་སོ་བོད་པ་ཡིན་པ་ལ་སྤོབས་པ་སྐྱེ་ཡོང་གི་འདུག་ཅེས་བཀའ་སློབ་ཕེབས་ཡོད་གི། མི་འདྲ་མི་འདྲ་མང་པོ་འདུག་ཐུག་ནས་ཡོད་ཙང་ནས་སེམས་ནང་ལ་ཡ་ཅིག་ག་ཟེར་རེད་ཏོག་ཙམ་ཅིག་འཚབ་ཆ་སླེབས་ཡག་བཟོ་འདྲ་ཅིག་དངངས་སྐྲག་སླེབས་ཡག་བཟོ་འདྲ་ཁྱོན་ཡོང་མི་འདུག་ག་རེ་ཟེར་ལབ་ན། ཆུང་ཆུང་སྒང་ནས་ཚད་མ་རིག་པ་གཙོ་བོ་བྱས་བྱས་ཨ་ནི་བའི་ལྟ་གྲུབ་འདྲ་མི་འདྲ་མང་པོ་ཞེ་པོ་ཅིག་སྦྱངས་འདུག་སེ་བྱས་ཡོང་དུས་ཁོ་ཚད་མ་རིག་པ་སྦྱངས་པའི་འབྲས་བུ་ཁོ་ལ་བསམ་བློ་གྲུང་པོ་ཞེ་པོ་ཆགས་བསྡད་མཁན་ཅིག་འདུག་བ། Sharp mind རེད་བ། ཏན་ཏན་འདུག་སྟེ། ཏན་ཏན་འདུག་དེ་ང་གཅིག་པོ་སྐད་ཆ་གང་ཡང་མ་རེད། ང་ཚོ་དཔེ་ཆ་ཚོའི་གྲས་ཏག་ཏག་ཁྱེད་རང་ཚོ་བཙུན་མ་དགེ་བཤེས་མ་ཚོས་ཕལ་ཆེར་ཤེས་ཀྱི་རེད། གཅིག་གིས་རྟགས་ཚད་མ་སྦྱངས་ནས་རྟགས་གསལ་བཏང་ནས་འགྲོ་ཡ་དེ་གི་བསམ་བློ་གྲུང་རུ་འགྲོ་ཡ་ཅིག་ཁྱེད་རང་དོ་སྣང་གི་བྱུང་མ་བྱུང་། རྟགས་གསལ་བཏང་ནས་ཐལ་ཕྱིར་ཁྱབ་མ་ཁྱབ་ཟེར་ལབ་དུས་ཙང་ནས་བསམ་བློ་གྲུང་རུ་འགྲོ་ཡ་ཅིག་འདུག་ག་དོ་སྣང་བྱུང་ངས། ས་ད་དེ་ང་ཚོས་འདི་ཅིག་རིགས་ལམ་སྦྱང་ས་དེ་ཁོ་རང་ཐོག་མ་ཅིག་ཁ་དོག་དཀར་དམར་ནས་བཟུང་ཅིག་བཤད་བསྡད་ཀྱི་ཡོད་རེད་དེ། ཡིན་ནའི་རིགས་པའི་འགྲོ་སྟངས་འདི་ཅིག་སློབ་སྦྱོང་བྱས་ཚར་རེད། རིགས་པའི་འགྲོ་སྟངས་འདི་དོན་ཚན་ག་པ་ལ་ཡིན་ནའི་ཁོ་འཇགས་ཐུབ་ཀྱི་རེད་བ། ཁྱབ་ཐུབ་ཀྱི་རེད་བ། ཤེས་སོང་། སྔས་མ་དཔེར་ན་ཁང་པ་འདི་ནང་ལ་ང་ཚོ་ཚན་རིག་པ་མཉམ་དུ་གོ་བསྡུར་བྱས་པའི་སྐབས་ལ་ཚན་རིག་པ་གཅིག་གིས་འདི་བཤད་སོང་། འདི་ང་སྐད་ཆ་དྲིས་སོང་། ཁྱེད་རང་ཚོ་ཚད་མའི་ཐོག་ནས་རྟགས་གསལ་བཏང་ནས་སྒྲོ་འདོགས་བྱས་ཡ་ཞིག་འདུག་ག་དེ་ཨེ་ནི་ནང་ཆོས་ཀྱི་ལྟ་གྲུབ་རྐྱང་རྐྱང་མ་ཡིན་པ་ཅིག་གིས་ཨེ་ནི་ཅིག་ག་སོགས་ད་རིག་གནས་སྡེ་ཚན་ཚན་རིག་ཐེ་བའི་ཅིག་གིས་ད་གང་བརྗོད་བྱ་གང་གི་ནང་ལ་ཡིན་ནའི་དེ་རིགས་ལམ་གྱི་ཐོག་ནས་ཨེ་ནི་ཕར་སློབ་སྦྱོང་སྤྲད་ཡ་ཅིག་ཡོང་གི་རེད་པས་ཟེར། ངེས་པར་དུ་ཡོང་གི་རེད་བྱས། སྔོན་ལ་ང་ཚོ་མགོ་རུ་འདི་སྔོན་ལ་བུ་གསོ་ཁང་དང་ཅིག་སློབ་གྲྭ་ཁག་ནང་ལོགས་ལ་ཅིག་རིགས་ལམ་བསླབ་བྱས་འདུག་འགྲོ་བསྡད་ཀྱི་ཡོད་རེད། འདིར་སྐད་ཆ་བྱུང་། ཟེར་བ་འདི་འདྲ་ཡིན་དུས། ད་འདི་འདྲའི་ཅིག་འདུག་བསམ་བློ་བཏང་ཡོང་དུས་གཞི་ནས་ང་རང་ཚོའི་ཅིག་ལོ་སྟོང་ཕྲག་ལྷག་རིང་ལ་ཡ་མཁན་ཆེན་ཞི་བ་འཚོ་ནས་མར་བརྒྱུད་པའི་ཅིག་ད་གཙོ་བོ་རིག་གནས་ཆེ་བ་ལྔ་ཟེར་ཡ་དེ། ཚད་མ་རིག་པ། ཨ་ནི་སྒྲ་རིག་པ། ད་སྒྲ་རིག་པ་ད་ཞེ་དྲག་གནད་འགག་ཆགས་ཀྱི་མི་འདུག་ད་འདི་ནས་ཨ་ནི་ནང་དོན་རིག་པ། ཨ་ནི་གསོ་བ་རིག་པ། ད་གསོ་བ་རིག་པ་ཡི་དེ་འདྲ་དེ་འདྲ་ཅིག་རེད་ཞེ་དྲག་གང་ཡང་མི་འདུག་ད་གང་ལྟར་གསོ་བ་རིག་པ་དང་ནང་དོན་རིག་པ་དེ་སེམས་ཀྱི་སྐོར་བཤད་ཀྱི་ཡོད་རེད། ཨ་ནི་ཚད་མ་རིག་པ་དེ་གི་དཔྱད་པ་བྱེད་སྟངས་དེ་བཤད་ཀྱི་ཡོད་རེད། ད་འདི་དངོས་གནས་ཅིག་དཔལ་ནཱ་ལེནྡྲའི་མཁས་པའི་དབང་པོ་དེ་ཡི་དེ་གི་ཅིག་གཏན་ལ་ཕབ་བཞག་པ་དེ་ཞེ་པོ་ཅིག་འདི་འདུག་བ། ཕན་ཐོགས་ཞེ་པོ་ཅིག་ཡོད་བསྡད་པ་ཅིག་ཡིན་གཅིག་མིན་གཅིག་ཆོས་པའི་སྐད་ཆ་གང་ཡང་མ་རེད། ཆོས་མེད་ན་ཡང་ཚད་མ་རིག་པའི་འགྲོ་སྟངས་དེ་ཚོའི་གྲས་དེ་ཤེས་པ་བྱུང་ན་ཞེ་པོ་ཅིག་ཁྱད་པར་འདུག་དེ་ཁོ་ཡོང་ས་རེད། དེ་འདྲའི་བསམ་བློ་འཁོར་ཡོང་དུས་ང་རང་བོད་པ་ཡིན་པ་དེ་སྤོབས་པ་ཞིག་སླེབས་ཀྱི། རྣམ་པ་ཚོས་བཀའ་སློབ་ལམ་སྟོན་གྱི་ལེ་ཚན་ལ་གཟིགས་པར་ཐུགས་རྗེ་ཆེ་ཞུ་གི་ཡོད། ཐེངས་འདིའི་ང་ཚོའི་བརྙན་འཕྲིན་དང་རླུང་འཕྲིན་ངོ་དེབ་དྲ་རྒྱ་དང་ཡུ་ཊུབ་བཅས་ཀྱི་ཐད་གཏོང་གི་ལས་རིམ་དེ་རྒྱང་སྲིང་ཞུས་ཚར། ང་ཚོའི་ལས་རིམ་དེ་གཟིགས་པར་ཐུགས་རྗེ་ཆེ། མ་མཇལ་བར་བདེ་པོ་བཞུགས།